དང་པོ་དེར་ཁམས་བཤད་པའི་སྐབས་དེ་ན་ཡོད་ལ། དེ་ལ་ཡང་དངོས་དང་ཞར་བྱུང་གཉིས་གཉིས་ནི་གི་ཞར་བྱུང་བཤད་པ་རེད། ཁམས་ལོ་སྦྱར་བའི་མཐུན་སྡེབ་ནི། ཤིང་ཁམས་བཀག་ལ་དཔེར་མཚོན་ན་ཟེར། བཏགས་ཡོད་བྱུང་ན་དབང་ལོ་སྟེ། ད་དེ་གསུངས་ཏེ། ད་འདི་དེ་གི་ཆི་ཟེར་བ་གི་ཟེར་དུས་དེ་ཁ་སང་གོང་ན་གི་ཅིག་གི་དེ་གི་རུས་ཁམས་ཟིག་དེ་གི་བཤད་དེ། དེ་འདི་དེ་གི་བོད་གི་དེ་གི་རུས་ཡོངས་རྫོགས་དེ་ཚོ་གི་དེ་ས་ར་བསྡུས་བཞག་ནས་ན་དེ་གི་ད་རུས་བཞི་ལྔ། མདོར་ན་དེ་གི་དེ་རུས་ལྔ་གི་ནང་འབྱུང་བ་ལྔའི་དེ་གི་རུས་གི་ནང་མ་འདུས་རྒྱུ་ཟིག་མེད་ནི། མེད་དུས་དེ་དེ་གི་ད་དེ་ལ་དེ་གི་བོད་གི་དེ་གི་རུས་ཆེན་ལྔ་ཟེར་དེ་དེར་དགོས་སོང་། ད་དེ་ལྟ་བུའི་དེ་གི་རུས་དེའི་ནང་ང་དེ་གི་ཡང་ལོ་དེ་གི་བྱུང་ལུགས་གི་སྟེང་ན་ཟེར། ལོ་རྙིང་དཔེར་ན་རུས་ཁམས་དེ་གི་དཔེར་ན་ད་ཤིང་ཁམས་པ་ཟིག་ག་དེ་གི་ལོ་རྙིང་དེ་གི་ཁྱོད་རུས་ཤིང་ཡིན་ནས་ན་དེ་གི་ལོ་རྙིང་ལོ་རུས་དེ་དེ་གི་དཔེར་ན་ད་ལོ་སྐོར་12་པོའི་ནང་གི་གང་ཡིན་དུས་ད་དེ་ནི་དེའི་སྟོབས་གི་དེ་གི་ད་འདི་ཚོ་དེ་གི་ད་དཔེར་ན། དེ་ལ་དེ་གི་ལོ་གི་དེ་གི་ད་བཟང་ངན་ཟེར་གོ་ནས་ན་ལོ་དེ་ལ་ཡང་དེ་གི་མྱིང་འདོགས་སྟངས་དེ་གི་གཞན་པ་ཟིག་དེ་གི་ཡོང་གོ་ནི་རེད། ད་དེ་བཤད་དུས་ད་འདི་གཙོ་བོ་ཚེ་རབས་ལས་རྩིས་གི་སྐབས་ན་ཉག་གི་ཟིག་རེད། ཚེ་རབས་ལས་རྩིས་གི་སྐབས་ན་འདིའི་དེ་གི་རུས་མ་ནོར་བ་ཟིག་གོ་ཡིན་ནི་དེའི་དེ་གི་རུས་དེ་ལ་ལོ་ཁམས་འདི་བྱུང་བཞག་ནས་ན། ད་ཁྱོད་དེ་གི་སྐྱིད་སྡུག་ཟིག་རག་རག་ཟིག་བཤད་འོང་དུས་དེ་ཧ་ལས་པ་ཐུག་མོ་ཟིག་དེ་གི་ཡིན་རེད། དེ་གི་ད་དེ་རྩི་ལུགས་དེ་འདི་ན་བཤད་ཀྱག་རེད། ཁམས་ལོ་ཁམས་དང་ཟེར་དུས་ཁམས་ཟེར་རྒྱུ་དེ་རུས་ཁམས་རེད། ལོ་ཟེར་རྒྱུ་དེ་རང་རང་གི་དེ་གི་ལོ་རྙིང་དེ་གོ་དགོས་རེད། ཁམས་ལོ་སྦྱར་བའི་མཐུན་སྡེབ་ནི་ཟེར། དེ་གཉིས་ཀ་མཐུན་མི་མཐུན་དེ་གི་བརྟག་ནི་ཡིན་ཟེར་རེད། མཐུན་སྡེབ་ནི་ཤིང་ཁམས་བཀག་ལ་དཔེར་མཚོན་ན་ཟེར། ད་དེ་རུས་ཤིང་ཁམས་པ་ཟིག་ག་དཔེ་བཞག་བཤད་དོན་གསུངས་རེད། འདི་ན་དེ་གི་ཤིང་ཁམས་བཀག་ལ་དཔེར་མཚོན་ན། བཏགས་ཡོད་བྱུང་ན་དབང་ལོ་སྟེ་ཟེར། ད་དེ་ཞིག་གི་འདིའི་རུས་ཤིང་ཁམས་དེ་དེ་གི་འདི་ན་ཤར་ཕྱོགས་ས་ན་ཡོད་ནི་རེད། དེ་འདིའི་བཏགས་ཡོད་ལོ་བཏགས་ཡོད་གི་ལོ་དེ་ཡང་དེ་གི་འདི་ཤིང་གི་སྟེང་དུ་ན་ཡོད་ནི། དེ་འདིའི་དེ་གི་དེའི་ལོ་རུས་དེ་དཔེར་ན་བཏགས་ཡོད་གི་ལོ་རུས་དེ་རུས་ཁམས་ཤིང་ཅན་ཟིག་ག་རང་རང་ལ་དབང་བའི་ལོ་རེད་ཟེར། རང་རང་གི་དེ་གི་རུས་དེ་དང་གཅིག་ཉིད་དུ་གྱུར་སོང་ནོ་རང་རང་ལ་དབང་བའི་དེ་གི་ལོ་ཡིན་ནི་གི་བཏགས་ཡོད་དེ་གི་བྱུང་ན་དབང་ལོ་སྟེ་ཟེར། རང་རང་གི་དབང་ལོ་རེད་ཟེར། འོ་དེ་རེད། དེ་གི་བཏགས་ཡོད་བྱུང་ན་དབང་ལོ་སྟེ། བྱི་ཕག་མ་ལ་རྟ་སྦྲུལ་བུ། ད་མ་བུ་དགྲ་གྲོགས་ཟིག་རྩིས་བཞག་རེད། དེ་གི་ད་དཔེར་ན་ཁྱོད་རུས་ཤིང་ཁམས་ཡིན་གྱི་བཞི་བཞག་ཟིག་ཅིག་དེའི་སྟེང་ང་ཁྱོད་ལོ་རུས་གཉིས་ཀ་དེ་གི་དཔེར་ན་བྱི་ཕག་གཉིས་ཀ་འདྲ་ཟིག་ཡིན་བཞག་ན་ཟེར། ད་དེ་བཏགས་ཡོད། འོ་རེད། བྱི་ཕག་མ་ལ་ཟེར་བྱི་ར་ཡོད་གོ། བྱི་ཕག་གཉིས་ཀ་དེ་འདིའི་ཆུའི་སྟེང་ན་ཡོད་ནི་མིན་འགྲོ། དེ་འདིའི་དེ་གི་དེ་ཁྱོད་རུས་ཤིང་ཡིན་ནི་རེད། ཡིན་ན་ཡང་ཁྱོད་ལོ་དེ་དེ་གི་ཁྱོད་ལོ་དེ་རང་གི་རུས་ཁམས་གི་མ་ལོག་སོང་ནི་རེད། དེའི་མྱིང་ང་མ་ལོ་ཟེར། རང་གི་རུས་གི་དེ་གི་མ་ཡིན་རེད། ད་དེ་ཡིན་ན་ཡག་ཡག་ཧ་ཟིག་རེད། འོ་དེ་རེད། རེད། བྱི་ཕག་མ་ལ་རྟ་སྦྲུལ་བུ་ཟེར། དེ་གི་རྟ་སྦྲུལ་ལོ་བ་སྲོག་མེ་རེད། མེ་ཁམས་རེད་ནི། རུས་ཤིང་ཅན་ཟིག་གི་ཤིང་བུ་མེ་ཡིན་མིན་དེ་གི་ཁྱོད་ལོ་རུས་དེ་རང་གི་ཁྱེད་ཀྱི་རུས་ཁམས་གི་དེ་གི་དེ་བུ་ལོ་རེད་ཟེར། ད་དེ་ཟེར་གྱི་རེད། བུ། ཁྱིམ་འབྲུག་གྲོགས་ལ། ཁྱིམ་འབྲུག་གཉིས་ཀ་དེ་གི་ད། ད་ཕྱིར་ན་ཁྱིམ་འབྲུག་གླང་ལུག་བཞི་བོ་དེ་ས་རེད། དེ་གི་ས་འདི་ལྷོ་ནུབ་མཚམས་ན་ཡོད་རྒྱུ་འདི་གཅིག་གི་སྟེང་འཇོག་དགོས་རེད། ད་འདིའི་ནང་གི་གླང་ལུག་གཉིས་ཀ་གླང་ལྟར་ནི། གླང་ལུག་གཉིས་ཀ་ལེན་དོན་གྱི་དེ་རྒྱུ་མཚན་ཟིག་ཡོད་རེད། ད་དེ་དེ་ཞུ་དུས་བཤད་ཆོག་དེ་གི་ཁྱིམ་འབྲུག་ད་དེ་གི་དེ་འདི་གླང་ལུག་ཁྱིམ་འབྲུག་གླང་ལུག་བཞིའི་ནང་གི་ཁྱིམ་འབྲུག་གཉིས་ཀ་རྐྱང་བ་དེ་མི་གྲོགས་གི་སྟེང་མ་བཞག་ནི་རེད། ཕྱིར་ན་ཤིང་གྲོགས་ས་ཟེར་དུས་ཤིང་གི་གྲོགས་ས་རེད། ཁྱིམ་དེ་ཚོ་གི་ཁྱིམ་འབྲུག་གླང་ལུག་བཞི་དེ་དེ་གི་གྲོགས་ས་ཡིན་རེད་ནི། དེ་གྲོགས་མེ་ཡིན་དེ་གི་བསམ་ན་དེ་དེ་མིན་ནི་རེད། དེ་གི་ད་དེའི་ནང་གི་ཁྱིམ་འབྲུག་གཉིས་ཀ་དེ་མི་མ་རེད། ད་དེ་རྒྱུ་མཚན་ཟིག་ཡོད་རེད། དེ་གི་ཁྱིམ་འབྲུག་གྲོགས་ལ། བྱ་སྤྲེལ་དགྲ་ཟེར་དུས་བྱ་སྤྲེལ་གཉིས་ཀའི་གྲོགས་ལྕགས་རེད། གྲོགས་ལྕགས་ཡིན་པའི་རྒྱུ་མཚན་གི་དེ་གི་དེ་ཤིང་དགྲ་ལྕགས་ཟེར། དེ་གི་ཤིང་གི་དགྲ་དེ་དེ་གི་དེ་ལྕགས་ཡིན་ནི་རེད་ཟེར། དེ་དེ་གསུངས་བཞག་དེ་ཤིང་དགྲ་བྱ་སྤྲེལ་དགྲ་ཟེར། ད་འདིར་གླང་ལུག་གཉིས་ཀ་ལོགས་སུ་བརྩིས་བཞག་སྟེ་ཆ་ཆེན་ལུག་ནི་ཆ་ཆེན། ཆ་ཆུང་གླང་ཟེར་བཞག་ད། ཆ་ཆེན་ཆ་ཆུང་ཟེར་གྱི་དེ་དེ་གི་ཆི་ཟིག་ག་ཟེར་རེད་ཟེར་དུས་དེ། ཆད་ཟེར་གྱི་དེ་ད་ངར་ཆི་གི་དེ་གླང་མ་མ་ར་ཆད་རྒྱུ་ཟེར་གྱི་ཟེར་བ་ཀ་དེ་དེ་གི་ཟེར་བ་ནི་རེད། དེ་འདི་འདི་དེ་གི་དེ་དུར་ཆེན་ད་དུར་ཆུང་ཟེར་དེ་གི་དེ་བྱ་ཀ་གི་དུར་ཆེ་བོ་ཟེར་དུས་ད་དེ་གི་ལུས་ཡོངས་རྫོགས་ཆད་སོང་ནོ། ད་དཔེར་ན་ལུས་ཡོངས་རྫོགས་ལུས་ད་སེམས་གཉིས་ཀ་ཧ་ར་ཁ་བྲལ་ར་ཆད་སོང་ནོ། དེའི་མྱིང་ང་ཆད་ཆེན་ཟེར། དེ་གི་ཧ་ར་ཤི་ཡི་རོ་དུར་ཁྲོད་ནང་སྐྱེ་རྒྱུ་ཡོང་རྒྱུ་ཅན་པོ་དེའི་མྱིང་ང་ཆད་ཆེན་ཟེར་ནི། ཆ་ཆུང་ཟེར་དུས་དེ་མོ་ངོ་མ་མ་ཡོང་ན་རང་གི་སྟེང་མ་ཡོང་ན་རང་གི་ཉེ་རིང་ཕ་ཁུ་མ་སྲུ་དེ་མོ་གི་ནང་དཔེར་ན་དུར་ངོ་ཡོད་ནི་ལོ་ཟིག་ཡོང་རྒྱུ་རེད། དེའི་མྱིང་ང་ཆ་ཆུང་ཟེར་ནི་རེད། དེ་དེ་ཡིན་ནོ་ཆི་ཟིག་གི་གོ་ནི་རེད་འོ་ཟེར་དུས་ད་དོན་འདི་མོ་ཟིག་རེད། དེ་དཔེར་ན་གི་ཆི་དུར་ལོ་དེ་ཆ་དེ་དུར་ལོ་དེ་ངོས་འཛིན་གཏོང་དགོས་ན་དཔའ་དང་བོ་དེ་གི་འདི་ན་སྟག་ཡོད་རུ་ཉན་འདི་ན་ཡག་གི་ན། སྟག་ཡོད་རུ་ཉན་འདི་ན་ཡོད་དུས་དེ་འདིའི་སྟེང་གི་ད་ད་རེས་ཕྱོགས་ཆ་ག་འགྱུར་དགོས་རེད། སྤར་ཁ་བརྒྱད་པོའི་སྟེང་དེ་འགྱུར་དགོས་གི། སྤར་ཁ་ཆ་ག་དཔེར་ན་འདིར་གིན་ད་འདི་སྤར་ཁ་བཤད་ཚ་གི་བཤད་ཡོང་རེད། ད་ད་འདི་ཚོ་དེ་དག་ཅིག་བཤད་མ་ཐུབ་ན་ཡང་གོ་བརྡ་མི་འཕྲོད་རྒྱུ་ཟིག་རེད། ད་ནི་དེ་འདི་དཔེར་ན་ལི་ཟེར་གྱི་སྤར་ཁ་ལི་དུ་ཨ་རེ་ཡི་ཧ་ཡི་རེ་རེ་བཞིན་འདི་གཡས་སྐོར་རེ་འདི་འདི་ན་ཁོ་ནོ་ནི་རེད། འདི་རི་མོ་བརྒྱད་པོའི་སྟེང་དེ་འགྱུར་དགོས་རེད། ལི། ཁོན། ཏོ། ཁེན། ཁམ། ཀུན། ཟིན། ཟོན་ཟེར་རྒྱུ། ད་དེ་སྤར་ཁ་བརྒྱད་དེ་དུར་གི་རེད། འདིའི་མཚམས་བཞི་བོའི་སྤར་ཁ་བརྒྱད་པོ་དེ་ལ་དེ་གི་དེ་དུར་ཟེར་ཏེ་དེ་གི་དུར་གི་དེ་གི་སྤར་ཁ་དུར་ཐོག་ཟེར་རྒྱུ་ཡིན་ནི་རེད། སྤར་ཁ་དུར་གི་སྟེང་། སྤར་ཁ་དུར་གི་སྟེང་ཡིན་དུས་དེ་ད་དེའི་སྟེང་ང་དེ་གི་དེ་ཐོན་ནོ་ཡོད་དུས་དེ། དེའི་མྱིང་ང་དེ་གི་དེ་དཔེར་ན་དུར་ལོ་ཟེར་ཏེ་ད་དེ་ཆི་གི་རོ་ཟེར་ཏེ་དཔེར་ན་འདི་རེད། གི་ཅི་གི་དེ་གི་ཤིང་རིའི་ཤིང་ཁམ་ཅན་ཟིག་གི་དུར་དུ་གང་གི་སྟེང་ཐོན་ནོ་གི་ཟེར་དུས་འདི་ཁུར་ག་ཤིང་བོ་ཙ་དེ་འདི་རེད། སྟག་ཡོས་གཉིས་ཀ་ཤིང་མིན། འདིའི་སྟེང་གི་རང་ཟེར་དགོས་རེད། རང་ལོ། ད་དེ་གི་རང་ས་རང་ལོ་ཟེར་ན་རང་ས་ཟེར་ན་ཉན་གི། རང་ས་སྤར་ཁའི་ན་ཤི་དུར་གསུམ་ཟེར་གྱི་བཟོ་རེད། དེ་གི་རང་ས་ད་ན་ཤི་དུར་གསུམ་ཟེར། རང་ས་ན་ས་ཤི་ས་དུར་ས་ཟེར་དུས་འདི་རེད། ཤིང་གི་དུར་དུ་དེ་གི་འདི་ལུག་གོ་ཙ་དེ་ཐོན་ཐལ། དེ་དེ་གི་ཆད་ཆེན་ཟེར་བཞག་རེད། ཤིང་གི་དེ་གི་དེ་དུར་གི་སྟེང་ང་ཐོན་བཞག་རེད། ལུག་ཆད་ཆེན་ཟེར་གྱི་འདི་རེད། དེ་ན་དབང་ཐང་རུས་ཁམས་ཤིང་ཅན་ཟིག་ག་ལུག་ལོ་བ་ཡོད་ན་ཨ་ཙི་མི་ཡག་ནི་རེད། ད་མདོར་ན་དེ་གི་ཆད་ཆེན་ལོ་བ་ཟེར་དེ་གསུངས་བཞག་ཆ་ཆུང་གླང་ཟེར་བཞག་དུས་དེའི་བདུན་ཟུར་དུ་དེ་གི་ཆ་ཆུང་ཡིན་རེད། ལུག་གི་མ་ར་བདུན་ཟེར་བཞག་ནི་དེ་ད་ལྟ་འདི་དེ་གི་ད་གླང་ང་ཐུག་བསྡད་དོ་རེད། དེ་གི་ལུག་ཅིག་རེད། དེ་གི་ད་ལུག་རེད། ལུག་གི་གཅིག་ཅིག་དེ་གི་སྤྲེའུ་བྱ་ཁྱི་ཕག་བྱོ། ཨོ་དེ་གི་མ་རོ། ད་ལུག་རེད། དེ་གི་སྤྲེའུ་བྱ་ཁྱི་ཕག་ཨོ་ཁྱི་ཚོ་ཕག་བྱི་གླང་དེ་ད་མ་གཅིག་འདི་བརྩི་རྒྱུ་མ་གི་གཅིག་གཉིས་གསུམ་བཞི་ལྔ་དྲུག་ག་ད་ཁུར་ག་བརྩིས་ད་ན་བདུན་ཟུར་རེད། དེ་གི་དེ་ལུག་ཁུར་ག་བརྩིས་ད་ན་བདུན་ཟུར་ར་དེ་གི་ཁེལ་དེ་དོ་རེད་ནི། དེའི་བདུན་ཟུར་ར་ཆ་ཆུང་ཟེར་རེད། དེ་དེ་གི་འདི་ན་འདི་རེད། ཆ་ཆེན་ལུག་ལུག་ནི་ཆ་ཆེན། ཆ་ཆུང་གླང་ཟེར་དུས་དེའི་རུས་ཁམས་གི་ནང་ང་དེ་གི་དུར་ལོ་ཟེར་རྒྱུ་བྱུང་བཞག་ནི་རེད། དེ་དེ་མི་ཡག་ནི་རེད། རུས་ཁམས་དེའི་ནང་ང་དེ་མོའི་དུར་ལོ་བྱུང་བཞག་ནི་ན་ཚེ་ཐུང་ཐུང་འདྲ་འདྲ། ད་དེ་གི་ནམ་ཡིན་ན་དཔེར་ན་ད་ཁྱོའི་རུས་ཁམས་ཤིང་ཅན་ཟིག་ག་ཁྱོད་དུར་ལོ་ཟིག་ན་ཁྱོའི་ཁྱིམ་མ་ནམ་རྒྱུན་དེ་གི་ད་ཅིག་དུར་མང་བོ་ཡོང་གི་འདུག་ནི། ད་ཅིག་ནམ་ཡིན་ན་ན་ཚ་ཤི་ཆི་དེ་ཡིན་ནི་དེ་དེ་མོ་ཡིན་རེད། ད་དེ་དེ་འགྲེལ་བཤད་གི་སྐབས་གོ་དགོས་རེད། འདི་ན་རང་རྩི་ལུགས་ཟིག་བཤད་ཆག་རེད། གཙོ་བོ་ཁྱེད་རྣམ་པས་དང་བོ་རྩི་ལུགས་བྱ་ཡག་ཧ་གོ་བཞག་ན་ད་དེ་འགྲེལ་བཤད་བྱ་དེ་གི་གཏམ་ཆོས་བེར་ཁུར་གི་ནང་ན་ཧ་ལས་པའི་རྒྱས་པ་དེ་དེ་མོ་ཡོད་ནི་རེད་ཡ། ལུག་ནི་ཆ་ཆེན་ཆ་ཆུང་གླང་ཟེར། དེ་གི་ད་རུས་ཤིང་ཁམས་ལོ་བ་ཟིག་ཡིན་ན་རུས་ཤིང་ཅན་ཟིག་གི་དབང་གཟའ་ཕུར་བུ་ཡིན་ནི་རེད་ཟེར་རེད། དེ་གི་གཟའ་ཕུར་བུ་དེ་ཤིང་ཁམས་གི་སྐར་མ་ཡིན་ནི་རེད། དེ་དེ་གི་ད་དབང་གཟའ་ཕུར་བུ་དབང་སྐར་ནི་ཤར་སྐར་དྲུག་པོ་ཡིན་ཟེར་དུས་ཤར་སྐར་དྲུག་སྐར་མ་དྲུག་དེ་དེ་གི་སྨིན་དྲུག་སྣར་མ་ཐ་སྐར་ཨོ་རེད། སྨིན་དྲུག་སྣར་མ་པྲ་ཉེ་ཐ་སྐར་ལྷ་མཚམས་སྣྲོན་དེ་བཞི་དེ་དེ་གི་དེ་ཤར་གི་སྐར་མ་དྲུག་དེ་ཤིང་ཁམས་གི་སྐར་མ་དེ་གི་ཡིན་ནི་རེད་ཟེར། དེ་དག་གསུངས་རེད། ཀུན་ལ་འགྲེའོ་ཟེར། ད་དེ་གི་ད་རུས་ཁམས་གཞན་པ་ཞིག་ག་དེའི་དཔེ་བརྗོད་ཞིག་ག་དེ་གི་བུད་རྒྱུ་དགོས་ནི་རེད་ཟེར་རེད། དེ་ཤིང་ཁམས་གག་ལྟ་བུ་ཟེར་རེད་ཡ། ད་དེ་གི་དཔེ་བརྗོད་གཅིག་འདྲ་ཟིག་བཞག་ད་ན་ཆུ་མེ་ཁམས་པ། དེའི་འཕྲོ་ན་ཆུ་མེ་ཁམས་པ་ཡ་ག་མེ་ཁམས་པ་འདྲ་ཟིག་གི་ཅིག་གི་དཔེ་བཞག་ད་ན་ད་ཆི་གི་རྩི་གཏོང་དགོས་རེད་ཟེར་དུས་ད་འདི་ཧ་ར་ཚིགས་བཅད་དེ་ཧ་ར་སྣོག་བཞག་ན་ཉན་རེད། དེ་གི་གཞན་པ་ཟིག་འདྲིས་ལྟ་བཞག་ད་འདི་དེ་མེ་ཟིག་བཞག་རེད་ནི། དེ་གི་རྟ་སྦྲུལ་ལོ་བ་སྲོག་མེ་ཁམས་མིན། དེ་འདིའི་ཆུ་ནི་མེ་ཁམས་པ་ལ་མཚོན་ན་དེ་གི་རྟ་སྦྲུལ་བྱུང་ན་ད་ལྟ་དབང་ལོ་ཟེར་གོ། རང་རང་ལ་དབང་བའི་དེ་གི་ལོ་ཡིན་ནི་རེད་ཟེར། རྟ་སྦྲུལ་བྱུང་ན་དབང་ལོ། སྟག་ཡོས་བྱུང་ན་མ་ལོ། དེ་ནས་དེ་གི་ད་འདི་རེད། འདི་ན་ཁྱིམ་དྲུག་གླང་ལུག་བྱ་བས་ལོག་དེ་དག་གི་ད་ནི་ད་ལྟའི་བཞི་དེ་བརྩི་རྒྱུ་མ་གཉིས་མི་བརྩི་རྒྱུ་མེད་གི། ཅིག་ལྔ་བ་འདིའི་དུར་ལོ་དེ་བཙལ་གཏོང་གོ། གང་བུ་ལོ་ཡིན་ལྟར་གོ་དུས་དེ་ལྔ་བ་དུར་ལོ་བཙལ་གཏོང་གོ། འདིའི་སྟེང་གི་རང་ས་ན་ས་ཤི་ས་དུར་ས་ཁྱི། ཁྱི་དེ་དེ་རེད། དུར་ལོ་ལོག་དེ་ད་ཀ་དེ་འདི་ཁྱིའི་བདུན་ཟུར་འབྲུག་ཡིན་ནི་རེད། ཁྱིམ་དྲུག་གཉིས་ཀ་ཕྱིར་ལོང་བ་དོན་ད་གླང་ལུག་དེ་གི་དེ་བུ་ལོ་ཟེར་གཏོང་གོ་ནི་རེད། འོ་ད་གོ་ད་རེད། དེ་གི་རྟ་སྦྲུལ་རང་དབང་ལོ། སྟག་ཡོས་མ་ལོ། གླང་ལུག་བུ་ལོ། དེ་གི་ད་བྱ་སྤྲེལ་མེ་གྲོག་ལྕགས་རེད་ནི་གྲོག་ལོ། དེ་འཕྲོ་དེ་གི་བྱི་ཕག་དགྲ་ལོ། དེ་གི་ཆ་ཆེན་ཁྱི་ལ་ཆ་ཆུང་འབྲུག་དེ་འཕྲོ་དེ་གི་དེ་མེ་ཁམས་གི་གཟའ་ཟིག་གོ་རེད། གཟའ་ཉི་མ་རེད། མིག་དམར་མ་རེད། མིག་དམར་དེ་དེའི་དེ་གི་བུ་ཡིན་ཟེར་རེད། དེ་གི་དེ་འདི་དེ་གི་ད་གཟའ་ཕྱི་ན་གཟའ་བདུན་པོའི་ནང་ན་ཉི་མ་དང་ནི་མིག་དམར་གཉིས་ཀ་མེ་གཟའ་རེད། ཡིན་ན་ཡང་དེ་གི་ད་འདིའི་སྐབས་ན་དེ་གི་རུས་ཁམས་གི་དེ་གི་དེ་བླ་གཟའ་ཁུར་གི་དབང་ཐང་དང་རུས་ཁམས་ཁུར་གི་འབྱུང་བ་དང་མཐུན་པའི་གཟའ་དེ་གཟའ་ཉི་མ་རྐྱང་བ་མ་གཏོགས་ནི་མིག་དམར་དེ་འཇོག་གི་མེད་གི། དེ་གི་དེ་འདིའི་དེ་གི་ཉི་མ་དེ་དེ་གི་དེ་དབང་གཟའ། དེ་གི་ད་ལྷོ་ཕྱོགས་ཀྱི་སྐར་མ་ལྷོ་མེ་ཁམས་ཀྱི་དེ་གི་ལྷོ་ཕྱོགས་ཐམས་ཅད་ཀྱི་སྨིན་དྲུག་ལ་སོགས་པ་དྲུག་བརྩིས་ཡོད། ད་དེའི་མཚམས་འདིའི་སྐར་མ་གཅིག་ལེན་དོན་གོ་རེད། སྐར་མ་གཅིག་དེ་མཚམས་སྐར་ཟེར་རེད། དེའི་འཕྲོ་ག་ར་ཡང་ད་ཀིར་ཀིར་ཉེ་བརྒྱུད་པ་ར་འཕྲོ་འཕྲོ་གཉིས་ཀ་དེ་ད་ནི་སྔོན་འགྲོ་གི་མགོ་བྱས་རྩི་དོན་རེད། སྐར་རྩིས་འབྱུང་རྩིས་གཉིས་ཀ་ཅུང་ཟད་ཙིག་མི་འདྲ་གི། སྐར་རྩིས་གི་དེ་གི་ཐད་སྐར་གི་མགོ་ཡོད། དཔལ་ལྡན་དུས་འཁོར་གི་ནང་ན་ཐད་སྐར་གི་མགོ་ཡི་དེ་ལུག་ཁྱིམ་གི་ཐོག་མ་ཐད་སྐར་ན་ཡོད་རེད། དེ་གི་བཟུང་བཞག་ནི་རེད། ཐད་སྐར་གི་མགོ་རྩོམ་དོན་ནི་རེད། ཡིན་ན་ཡང་འབྱུང་རྩིས་གི་དེ་གི་ད་སྐར་མ་སྨིན་དྲུག་གི་མགོ་ཡི་དེ་གི་རྒྱ་ནག་གི་རྩིས་ཡོངས་རྫོགས་གི་ནང་ན་རྒྱ་ནག་གི་གནའ་རབས་གི་རྩིས་གི་ཅིག་ཧན་རྒྱལ་རབས་ནས་དེ་གི་དར་ནས་དེ་གི་ད་ཁང་ཤིས་གི་དེ་གི་ཁྲི་ལོ་23པ་ཡན་ཆོད་དེ། རྒྱ་ནག་གི་དེ་གི་སྔོན་གི་རྩིས་ཁུར་གི་དེ་གི་ཅིག་འབྱུང་རྩིས་ཅན་པོ་འདི་ལག་ལེན་ན་བསྟར་ཡོང་ནི་རེད། དེ་ནས་གོང་མ་ཁང་ཤིས་གི་ཁྲི་ལོ་23པ་ནས་བཟུང་ནི་དེ་གི་རྒྱ་ནག་གི་འབྱུང་རྩིས་དང་ནུབ་ཕྱོགས་གི་དེ་གི་འདི་དབྱིན་ཇི་གི་རྩིས་ཟེར་གོ་བ། ནུབ་ཕྱོགས་གི་དེ་གི་དེང་རབས་གི་རྩིས་གཉིས་ཀ་དེ་གི་མ་ར་ཐོབ་དང་རྒྱ་རྩིས་གསར་མ་ཟེར་གྱི་ཟིག་དེ་གི་གསར་གཏོད་བྱས་ད་རེད། ཁང་ཤིས་ཟེར་གྱི་དེ་ཧ་ལས་པའི་རིག་གནས་མཁས་པ་རེད། ཁྱད་པར་དུ་གནམ་རིག་མཁས་པ་རེད། ཁོང་རིག་དེ་གི་ཁོང་རིག་གི་བརྩམས་བཞག་ནི་རྒྱ་རྩིས་ཆེན་མོ་ཟེར་དུས་དེ་གི་དེབ་མ་མདའ་ཚད་མ་801ལྷག་ཟིག་སུམ་ཅུའི་ནང་དེ་མོ་ཟིག་ཡོད་རེད་ཟེར་ཡ་གོ། ཕོ་བྲང་པོ་ཏ་ལའི་ནང་ན་རྒྱལ་དབང་ལྔ་པ་ཆེན་མོ་ཞིག་བསྒྱུར་བཞག་ནོ། ཡིན་ན་བོད་གི་རྩིས་མ་ཤེས། དེ་གི་རྩིས་ལུགས་ཆེ་ག་དེ་རྒྱ་ནག་གི་དེ་གི་རྩིས་ལུགས་ཡིན་ནི་གི་དེ་གི་མ་ཤེས། དེ་གི་ཇི་སྲིད་དུ་དར་རྒྱས་མ་བྱུང་ནི་རེད་ལྷ་ས། དེའི་ཕྱིས་སུ་ཨ་མདོའི་ཕྱོགས་ག་དེ་གི་དེ་འདི་མ་ཡང་བཟོད་པ་རྒྱལ་མཚན་གི་དུས་འཁོར་གི་འགྲོས་དང་བསྟུན་ནི་ནི་རྒྱ་རྩིས་ཟེར་ར་རྒྱ་རྩིས་སྙིང་བསྡུས་ཟེར། རྒྱ་རྩིས་ཁང་ཤིས་གི་རྒྱ་རྩིས་ཆེན་མོའི་ནང་གི་སྙིང་པོ་ཟེར་ར་བསྡུས་བཞག་ནི་རྩིས་གཞུང་བཏོན་བཞག་ནོ་དེ་གི་ད་ཨ་མདོའི་ཕྱོགས་ག་དར། དེའི་ཕྱིས་དེ་གི་རབ་བྱུང་16པའི་ནང་གཟོད་དེ་གི་ལྷ་ས་དར་ནི་ཟིག་རེད། དེ་གི་ཨ་མདོའི་ཡ་ར། དེ་འདི་དེ་གི་ད་རྒྱ་རྩིས་ཟེར་གྱི་ཟིག་ག་དེ་ཁང་ཤིས་གི་དེ་གི་ཁྲི་ལོ་23པ་ཚུན་ཆོད་གི་རྩིས་ལུགས་ཟིག་རེད། དེ་གི་རྩིས་ལུགས་ཟིག་རེད། འུ་ཅག་གི་འཇམ་མགོན་སི་ཏུ་པཎ་ཆེན་ད་ནི་འདི་ན་དེ་གི་རྒྱ་རྩིས་གསར་མ་ཟེར་གྱི་ཟིག་ག་དེ་ཚུན་ཆོད་གི་རྒྱ་རྩིས་དེ་རེད། འདི་དོ་གི་འདི་དེ་གི་ཁང་ཤིས་གི་དེ་གི་ཁྲི་ལོ་23པ་ཚུན་ཆོད་གི་རྩིས་དེ་དེ་གི་བོད་སྐད་གི་སྟེང་བསྒྱུར་ད་ནི་དེ་འཇམ་མགོན་སི་ཏུའི་དེ་གི་གསར་འགྱུར་རྒྱ་རྩིས་ཟེར་གྱི་ཟིག་ག་ད། འོ་དེ་དེ་རེད་དོ་གི། དེ་གི་སྔན་ཆོད་གི་རྒྱ་ནག་གི་དེ་གི་ཧན་རྒྱལ་རབས་ནས་དེ་གི་ད་གོང་མ་ཁང་ཤིས་གི་ཁྲི་ལོ་23གི་རིང་ང་དེ་གི་རྒྱ་ནག་གི་མཁས་པ་ཞིག་གིས་ལག་ལེན་ན་བསྟར་འོང་གི་རྒྱ་རྩིས་ཅན་པོ་དེ་རེད་མེད་གི། དེ་གི་ད་དེ་འདི་དག་གསར་བ་རེད། དེ་གི་ད་དེ་ཁུངས་འདྲ་བོ་དེ་དེ་གི་གོ་ན་ཡག་ནི་རེད་ན་དེ་གི་ད་དེ་མོ་ཟིག་རེད། འོ་ད་དེ་འདི་དེ་གི་དེ་ཡོངས་རྫོགས་གི་ནང་ན་དེ་གི་སྨིན་དྲུག་མགོ་འཇོག་ནི་རེད། ད་དེ་ཁུངས་གི་དབང་དུ་བྱས་ན་དེ་གི་རྒྱ་རྩིས་གསར་རྙིང་གཉིས་ཀའི་དབང་དུ་བྱས་བཞག་ན། སྐར་མ་སྨིན་དྲུག་མགོ་བྱེད་གི། དཔལ་ལྡན་དུས་འཁོར་གི་ནང་ན་ཐད་སྐར་གི་མགོ་བྱེད་དྲི། འོ་ད་དེ་འདི་དེ་གི་འདི་ན་གི་ཅིག་ལྷོ་སྐར་དྲུག་པོ་དེ་གོ་གོ་དེ་སྨིན་དྲུག་གི་ས་ར་དྲུག་བརྩིས་བཞག་ནི་དེ་ཤར་སྐར་དྲུག་རེད། དེའི་འཕྲོ་གི་སྐར་མ་གཅིག་དེ་དེའི་ཤར་ལྷོ་གཉིས་ཀྱི་མཚམས་གི་སྐར་མ་རེད། དེ་གི་ད་དེའི་འཕྲོ་ན་ད་ར་སྐར་མ་དྲུག་བརྩིས་ཡ་བཞག་དེ་ལྷོ་སྐར་དྲུག་རེད། དེ་མེ་ཁམས་གི་སྐར་མ་ཡིན་ཟེར་དྲི། ད་དེ་སང་ཉིན་གནངས་ཉིན་མ་ལྟ་ན་སྐར་མ་བཤད་ཙ་ན་ཡོད་ཡོད་དྲི། ད་འདི་ཚོ་དེ་གོ་ན་ཆོག་གི་མ་གོ་ན་ཆོག་ཆོག་དྲི། ད་ནི་ལྷོ་སྐར་དྲུག་དེ་དེ་གི་ད་འདི་རིའི་མེ་ཁམས་པ་སང་གི་དེ་གི་དེ་རང་རང་ལ་དབང་བའི་སྐར་མ་ཡིན་ནི་རེད་དེ་ཟེར་གོ་ནི། འོ་ད་དེ་རེད། ད་དེ་གི་གཞན་པ་ཆ་ཁྱེད་རྣམ་པའི་དེར་གི་དེ་གི་འདྲི་ལྟ་བཞག་དོན་དེ་གི་ཤི་ག་ད་དེར་གི་ཆེད་དེ་གི་འདྲི་ལྟ་ཞོར་ད་ནི་དེ་མིན་ན་དེ་གི་གཏམ་ཆོག་བེར་དཀར་སུ་ནང་དེ་ན་ཆོག་གི། ལྷ་མོ་ཚུལ་ཁྲིམས་རྡོ་རིམ་པ་ལྷ་མོ་ཚུལ་ཁྲིམས་གི་དེ་གི་ནག་རྩིས་གདན་འགྲེམས་སུ་ནང་ན་ཚང་མ་མར་ཧུ་དུ་བཞག་གོ་གི། དེ་གི་ཚིགས་བཅད་དེ་དེ་གི་ཧུ་དུ་བཞག་གོ་གི། དེ་སོགས་དེ་བཞག་ན་དེ་གི་ཆོག་འདྲི། འོ་ད་དེ་མི་ཟེར་ཀུན་ལ་འགྲེ་བརྫིས། ད་དེ་ཡན་ཆོད་གི་དེ་གི་འདི་རིགས་ཁམས་གི་དེ་གི་ད་རྩི་ཐུབ་རིགས་ཁམས་རྩ་ཚུར་དངོས་དང་ནི་དེའི་དེ་གི་ཞར་བྱུང་དང་བཅས་པ་བཤད་ཆགས་འདྲི། རིགས་ཁམས་རྩི་ལུགས་ཁ་སང་གི་ཅིག་བྱ་རྒྱུ་རང་རང་གི་རིགས་མ་ནོར་ན་མ་ནོར་ནི་རེད། དེ་རིགས་ཀྱང་མ་གོ་ན་དེ་གི་ཁ་སང་དེ་གི་སྡེ་སྲིད་སངས་རྒྱས་རྒྱ་མཚོས་གསུངས་ན་རང་རང་གི་ལོ་རྙིང་གང་ཡིན་ན་དེའི་དེ་གི་སྲོག་ཁམས་འདི་རང་གི་རིགས་ཁམས་ཡིན་ལྟར་ན་རགས་རྩིས་ཟིག་རེད་ཟེར་ནི་རེད། དེ་འཕྲོ་དེ་གི་དེ་དབོན་པོ་ཀརྨ་ངེས་ལེགས་གི་གསུངས་ནས་ན་དེ་གི་ཐམས་ཅད་གདོང་བ་བསྡུར་དགོས་ནི་རེད། དེ་གི་རིགས་མ་གོ་ན་རིགས་དེ་ས་ཁམས་ཡིན་གྱི་དེ་གི་རྩིས་ལྟར་ན་ཕྱིར་གི་དེ་གི་བོད་གི་རྒྱལ་པོའི་དེ་གི་རིགས་རྒྱུད་གི་ཐོག་མ་དེ་ན། རིགས་ཀྱི་གཙོ་བོ་དེ་གི་ད་གདོང་ས་ཁམས་པ་ལས་བྱུང་བ་ནི་རེད་ནི། དེ་འདི་ས་བསྡུས་དེ་གི་རྩིས་བཞག་ན་ཆོག་ནི་རེད་ཟེར། དེ་དེའི་རྗེས་སུ་འབྲང་ཡི་དགེ་རྩེ་པཎ་ཆེན་གྱིས་དེར་གྱིས་གསུངས་པ་གི་ནི་ད་དེ་རེད། དེ་ཡན་ཆོད་གི་དེ་གི་རིགས་ཁམས་རྩི་ལུགས་དེ་བུད་སོང་རེད། དེ་གི་འདི་ན་རྩི་ཐུབ་དགུ་ཡོད་ནི་ནང་གི། གཉིས་པ་ལོ་འགྲོས་རྩི་ལུགས་དེ་བཤད་དེ། ལོ་འགྲོས་ཟེར་ན་ད་ལོ་རེད། ངར་ཆ་གི་འདི་ན་ལོ་ཟེར་གྱི་ཟིག་ཡོད་རྒྱུ་ད་དེ་བཤད་དེ། གཉིས་པ་ལོ་འགྲོས། ལོ་དེ་ལ་དེ་གི་འགྲོས་12ཡོད་རེད་ཟེར། མི་འདྲ་བ་དེ་གི་12ཡོད་རེད་ཟེར། དེ་གསུངས་རེད། ལོ་ཟེར་གྱི་ཆ་རོ་ཟེར་ན་ད་འབྱུང་རྩིས་སོགས་ཁིར་ཀ་ཟེར་ལུགས་ཐུན་མོང་མ་ཡིན་པ་ཟིག་ཡོད་གི། དེ་གི་འདི་དེ་གི་འབྱུང་རྩིས་གི་རྒྱུད་དེ་གི་དེ་འདི་ན་རྒྱུད་སྡོང་པོ་ཀུན་འདུས་དང་ནི་དེ་འཕྲོ་དེ་གི་ཚངས་པ་ལྷ་རྒྱུད་དང་ཚངས་པ་ཕྱི་རྒྱུད། དེ་གི་འབྱུང་བ་མན་ངག་ཀུན་འདུས་རིན་ཆེན་སྤུངས་རྒྱུད་ཟེར་གྱི་ཡོད་རེད། དེ་ཆ་ད་ལྟར་དངོས་སུ་གི་ཅིག་མཇལ་རྒྱུ་རེད། སྡེ་སྲིད་སངས་རྒྱས་རྒྱ་མཚོའི་བེར་དཀར་གི་རྩོམ་འདུན་ཆ་ག་རེད། དེའི་རྒྱུད་དེ་ཆ་ག་འདི་སྨིན་གླིང་ལོ་ཆེན་གི་དེ་རེད་དོ་གི། དེ་གི་འདི་གཞུང་འདི་དེ་གི་སྨིན་གླིང་ལོ་ཆེན་གི་དེ་གི་གཙོ་བོ་དེ་གི་རྒྱུད་སྡོང་པོ་ཀུན་འདུས་དང་ནི་ཡང་བསྐྱར་གསལ་སྒྲོན། འབྱུང་བ་ཀུན་འདུས་མན་ངག་གི་རྒྱུད། ཚངས་པ་ལྷ་རྒྱུད་ཕྱི་རྒྱུད། གཙོ་བོ་དེ་ཁོང་དེ་གི་བྲིས་བཞག་ཟིག་དེ་གི་འདིའི་ཚིག་ལ་བཤད་ཚོ་ཇི་མ་ཇི་བཞིན་དེར་གི་བྲིས་བཞག་ག་ར་གི་རྒྱུད་ཚིག་ཆ་ག་ས་ར་དེ་གི་དེ་བྲིས་བཞག་ནོ་དེ་མོ་ཟིག་རེད་དོ་གི། ད་དེ་འདི་དེ་ཆ་གི་ནང་ན་དེ་གི་ད་ཆིག་སོང་གོ་གི་ཟིག་དེ་དེའི་གཞུང་དེ་གི་སྡོང་པོ་ཀུན་འདུས་དང་ཚངས་པ་ལྷ་རྒྱུད་ཕྱི་རྒྱུད་དེ་གཞུང་གསུམ་པོའི་ནང་ན་ ལོ་ཟེར་རྒྱུ་དེ་ཆི་ག་རེད་ཟེར་དུས་དེ། ད་ཕྱི་ན་འདིའི་སྐབས་དུ་ན་ཁིར་ག་དེ་གི་འབྱུང་རྩིས་ཁིར་ག་ལོ་རྒྱུས་མང་ཟིག་བཤད་རྒྱུ་རེད། དེ་ཁིར་གི་དེ་ཁོག་ཕུབ་འདྲ་བོ་ཟིག་གོ་ནི་འབྱུང་རྩིས་ཁིར་གི་ཅིག་འཇིག་རྟེན་ཆགས་ལུགས་དང་ནི་འདིའི་ས་བདག་ལྷ་གཉན་ཆེ་ག་གྲོལ་ལུགས་ཟིག་ད་དེ་གི་ཅིག་དེ་མང་བོ་བཤད་གི། ད་དེ་གི་རྙོག་འགྱོ་རེད། ཁྱེད་རྣམ་པས་གཙོ་བོ་དེ་གི་གཏོ་ཆེ་གི་བྱུང་རབས་གི་ནང་དུ་ད་གོ་རེད། དེ་འདི་ན་གོང་རྩིས་དེ་གི་གཏོ་འབུམ་དང་ནི་ཆག་མེད་གི་དེ་གི་གཏོ་འབུམ། ས་སྐྱ་བསང་གསོལ་དེ་གི་དཔེར་ན་ཞེ་ཆེན་པ་ཚུལ་ཁྲིམས་རིན་ཆེན་གི་མཛད་བཅུག་ནི་དེ་གི་ཡང་གཏོ་བོ་སྐོར་དེ་གི་དུམ་པ་ཧ་ལས་པ་ཆེ་བོ་ཡོད། དེའི་དེ་གི་དེ་བྱུང་རབས་གཏོ་གི་བྱུང་རབས་ཟེར་གྱི་ཟིག་ཡོད་རེད། དེ་གི་དེའི་དེ་གི་ནང་དུ་ད་ནི་འདི་ཆེ་ག་དེ་གི་ས་བདག་ལྷ་གཉན་ཆ་ཆི་གི་བྱུང་ནི་ཡིན། དེར་གི་བཤད་རེད། ད་དེའི་སྐབས་ན་གོ་ཡོང་རེད། ད་ནི་ད་ས་ར་མདོར་བསྡུས་ཟིག་བཤད་བཅུག་ན། ལོ་སྐོར་12་དེ་ཆི་གི་བྱུང་འོང་དེ་དེ་སྤྲུལ་པའི་དེ་གི་དེ་ས་བདག་མང་སྲང་མང་སྲང་གཉིས་ཀ་དེ་གི་མུན་པ་དགུ་རུབ་གི་ནང་གི་དེ་གི་མང་སྲང་མཉམ་དུ་བཤུས་བཞག་ནི་དེའི་སྟོབས་གི་དེ་གི་ནལ་བུ་ཟེར་གོ་མི་གི་ཆི་གི་དེ་གི་མང་སྲང་གི་བུ་རྒྱུད་ད་ནལ་བུ་ཟེར་ནི་རེད། དེ་གི་ནལ་བུ་བྱུང་བཞག་ནོ་དེ་གི་ད་ས་བདག་འཁྲུག་གི་མནོ་ཤོར་སོང་ནི་སྟོབས་གི་ནི་མགོ་བརྙན་མི་འདྲ་བ་ཅན་གི་དེ་གི་བུ་རྒྱུད་ཟེར་གོ་བ་བུ་12་དེ་གི་བྱུང་བཞག་བུ་སོ་ཏག་ཏག་ཡིན་ནི་མ། བུ་བུ་མོ་གཉིས་ཀ་ཡོད་རེད། ད་ནི་མདོར་ན་12་བྱུང་བཞག་ནི་རེད་ཟེར་རེད། དེ་12་དེ་དེ་གི་ད་དེ་བྱུང་བཞག་ནི་སྟོབས་གི་དེ་གི་ད་འཇིག་རྟེན་གི་ཁམས་འཁྲུག་གི་ནི་དེ་གི་ད་ནད་འདྲ་མི་འདྲ་གདོན་འདྲ་མི་འདྲ་ཡེ་འབྲོག་ལ་སོགས་པ་དེ་ཆ་ཚང་མ་དེའི་དེ་གི་ཁ་རླངས་ཁ་ཟེར་དེ་མོ་གི་སྟོབས་གི་དེ་གི་ཁྲག་དེ་མོ་གི་སྟོབས་གི་དེ་གི་བྱུང་བཞག་ནི་ཡིན་ཟེར་རེད། ནི་ན་ཡེ་འབྲོག་360་ཟེར་ན་འདྲ། གདོན་རིགས་དེ་གི་དེ་21000་ཟེར་ན་འདྲ། བགེགས་རིགས་1080་ཟེར་ན་ད་དེ་མོ་དེ་གི་ཆ་ཞིག་ངར་ཅིག་གི་སྲོལ་རྒྱུན་གི་ཟེར་ལུགས་ཟིག་རེད་ཡ། དེ་གི་དེ་གཏོ་ཞིག་ནང་ན་ཡོད་ནི། དེ་ཆ་ཚང་མ་དེའི་སྟོབས་གི་དེ་གི་བྱུང་འཇིག་རྟེན་གི་ཁམས་འཁྲུག་འོང་དུས་དེ། དྲང་སྲོང་དེ་གི་ད། དྲང་སྲོང་ཆེ་ག་ས་ར་མཉམ་དུ་འདུས་ནི་དེ་གི་འབྱུང་བ་ལྔ་བོའི་སྔགས་བཏོན་ནི་ནི་ལོ་སྐོར་12་བོ་ལྷ་ཉིད་དུ་བྱིན་གྱིས་བརླབས་བཏང་ནི་རེད་ཟེར་བ་གི། དེ་གི་ལྷ་ཉིད་དུ་བྱིན་གྱིས་བརླབས་ནི་ལྟས་ངན་དཔལ་དུ་ལོ་བར་བྱས་བཏང་ནི་རེད་ཟེར། ལོ་དེ་ནི་ངར་ཅིག་འདི་གི་ལོ་གི་ཟེར་གྱི་ས་ག་འདི་གི་ལོ་གི་འདི་གི་མི་ལོ་གི་ཟེར་ཁ་སྐད་ཚོ་ཅིག་དེ་གི་ཞོག་དེ་དེར་གི་བྲིས་ཞོག་དེ་གི་ལྟས་ངན་དཔལ་དུ་ལོ་བའི་དེ་གི་ལོ་ཟེར་དེ་གི། དེ་ད་ར་ལོ་ནི་ཟེར། སྔ་བ་མི་ལོ་ནི་ཟེར་ལོ་ནི་ཟེར་གི་ལོག་སོང་། ལོ་ཟེར་གྱི་ཐ་སྙད་དེ་དེར་གི་ཡོང་ནི་རེད་ཟེར། དེ་ཡག་ས་གོ་དེ་གི་གི་ཅིག་དེ་གི་དག་ཡིག་འདྲ་འདི་མི་ཅིག་ནང་ན་གི་ཅིག་གི་ནང་ན་ལོ་ཟེར་རྒྱུ་ཆི་གི་དེ་གི་ལོ་ཟེར་ན་ཡ་ཚིག་འབྲེལ་རྒྱུ་ནི་ཟེར་ན་ལོ་ཚིག་ཅན་འབྲེལ་རྒྱུ་གོ་ནི་མ་རེད། གི་ཅིག་ཅིག་མངོན་བརྗོད་འཆི་མེད་མཛོད་འདྲ་འདྲ་དེ་ཅག་ནང་ན་ཅིག་ཡོང་ཡོང་སྦྲང་ཡོང་སྐྱོབ་སྦྲང་གཞི་ཡོང་སྐྱོབ་ག་རེ་ཅིག་རོ་ཅིག་དེ་མི་ཆ་རེ་ཙི་ཏི་ད་ད་སོ་རྒྱ་གར་གི་ཟེར་ལུགས་ཟེར་ད་དེའི་ནང་ན་ལོ་ཟེར་གྱི་ཟིག་ཆ་དེ་གི་ལོ་ཟེར་གྱི་ཚིག་ཁུར་མ་འོ་ཆ་འབྲེལ་རྒྱུ་གོ་ནི་མ་རེད། ད་ནི་འོ་ད་དེ་གི་བོད་གི་དེ་གི་འབྱུང་རྩིས་ཟེར་ན་བོད་གི་གདོད་མའི་རིག་གནས་གི་ནང་ན་དེ་གི་ལྟས་ངན་དཔལ་དུ་ལོ་རུ་བྱས་བཞག་ནི་གི་ལོ་ཟེར་ནི་རེད་ཟེར་ཏེ་དེར་གི་གསུང་བ་བྲིས་ཏེ་དེ་དེ་གི་ད་ཡིན་ཚ་གི་དེ་གི་དེ་གི་འབྱུང་བ་ལྔ་བོའི་སྔགས་ཀྱི་བྱིན་གྱིས་བརླབས་ནི་ལྷ་ཉིད་དུ་དེ་གི་བསྒྱུར་བཞག་ནི་རེད་ཟེར། འོ་ད་ལོ་ཟེར་རྒྱུ་དེ་དེ་མོ་ཟིག་རེད། ལོ་འབྲུ་12་དེ། འབྱུང་རྩིས་ཐོག་མར་གསུངས་པའི་ཚེ་ཟེར། ད་འབྱུང་རྩིས་དེ་དེ་གི་དྲང་སྲོང་གི་ཐོག་མར་དེ་གི་གསུངས་པའི་ཚེ་ན། ས་བདག་ཐེ་སེ་ཟེར། ད་དེ་གི་ས་བདག་རྗེ་བློན་17་ཟེར་རྒྱུ་ཟིག་ཡོད་རེད། ད་དེ་ས་བདག་འཁྲུག་བཅུ་གི་ཆི་གི་བསྡུས་མ་ཟིག་མི་མ་བཏོན་ན་གོ་གོ་རེད། ཐེ་སེ་གཙང་གི་དེ་གི་གཏའ་མ་ཧར་སྐྱི་གུ་གང་གཟིམ་ཕུང་། འོ་དེ་གི་འདི་ན་དེ་གི་དེ་དཔེར་ན་སེ་བ་འདི་བླ་མཁྱེན། གུ་གང་འདི་ཕང་ནས་ཟེར་རྒྱུ་དེ་གི་དེའི་འཛིན་ཟེར་རྒྱུ་ད་དེ་མོ་ཟིག་གི་དེ་གི་ས་བདག་རྗེ་བློན་17་ཟེར་རྒྱུ་ཟིག་ཡོད་རེད། དེ་གི་ས་བདག་རྗེ་བློན་17་པོ་དེ་དེ་གི་གི་ཅིག་འདི་ན་ས་བདག་འཁྲུག་བཅུ་གི་གཙོ་བོ་དེ་གི་ནང་བཅའ་བོ་ཀྱོ་དེ་དེ་ས་བདག་རྗེ་བློན་17་པོ་བཅའ་བོ་རེད། དེ་དེའི་ས་བདག་གི་རྒྱལ་པོའི་མྱིང་ང་དེ་གི་ས་བདག་ཐེ་སེ་ཟེར་ནི་རེད། གནམ་ལོ། རྗེ་བཙུན་ད་འདི་དེ་གི་དྲང་སྲོང་གི་ཐོག་མར་དེ་གི་འདི་འབྱུང་རྩིས་དེ་གསུངས་དུས་དེ་ས་བདག་ཐེ་སེ་དེ་བྱང་སྨད་ན་དེ་གི་ཡོད་ནི་རེད་ཟེར་རྒྱུ་དེ་རྒྱུད་གི་ནང་ན་ཡོད་གོ། དེ་དེ་གི་དང་པོ་དེ་གསུངས་ནི་རྒྱུད་གི་ནང་ན་འོ་ཐེ་སེ་དེ་གི་བྱང་སྨད་ཞི་བའི་སྟེང་ན་དེ་གི་གནས་ནི་རེད་ཟེར། དེའི་རྒྱུད་ཁུར་གི་དེ་གི་རྒྱུད་དེ་ད་དྲང་སྲོང་གི་ཐོག་མར་གསུངས་ནི་ནི་མིན། དེའི་སྐབས་ན་ཐེ་སེ་དེ་བྱང་སྨད་ན་ཡོད། ཞི་བའི་སྟེང་ན་ཡོད་ཟེར་དུས་ད་ཆི་ཟིག་གོ་གོ་དྲིས་ཟེར་དུས་ས་བདག་གི་རྒྱལ་པོ་ཐེ་སེ་དེ་ནམ་མེད་ན་ཁུར་ག་གནམ་ལོ་དེ་གནམ་ལོ་དེ་ནི་གང་ན་ཡོད་ན་དེའི་སྟེང་དུ་ན་ཡོད་རེད། ད་དེ་ནི་དཔེར་ན་ད་ལོ་འདྲ་ཟེར་ན་གནམ་ལོ་སྤྲེལ་རེད་མིན། དེ་གི་སྤྲེལ་བྱ་ཟེར་དུས་ནུབ་སྟོད་རེད། དེ་གི་ད་ལོ་ས་བདག་ཐེ་སེ་དེ་ནུབ་སྟོད་གི་སྟེང་ན་ཡོད་ནི་རེད། ནུབ་སྟོད་སྤྲེལ་གི་སྟེང་ན། སང་ནངས་དེ་གི་བོད་ཟླ་11་པ་ཚེས་བྱུང་དུས་རྗེས་ཡིན་ནི་ཉི་ལྡོག་གི་ཉི་མ་རྗེས་ཡིན་ནི་དེ་གི་ད་བྱང་སྨད་གི་སྟེང་མ་ར་སྤར་བུད་འགྱོ་རེད། དེ་གི་བྱ་གི་སྟེང་དེ་གི་གནམ་ལོ་བྱ་བཞོ་ནི། འོ་ད་དེ་མོ་ཟིག་རེད། དེ་ཡིན་དུས་དེ་གི་ཐེ་སེ་བྱང་སྨད་ཞི་བའི་སྟེང་། གནས་ཕྱིར་བྱི་བ་ལོ་མགོར་བཞག་ཟེར། དེ་གི་ལོ་རྒན་ལོ་གི་དེ་གི་མགོ་དེ་ལ་བྱི་བ་འཇོག་དོན་གཅིག་གི་རྒྱུ་མཚན་དེ་འདི་ས་ནག་རྩིས་གི་རྒྱུད་དུ་གསུངས་པའི་ཐ་ཚོད་ན་ཐེ་སེ་བྱང་སྨད་ཞི་བའི་སྟེང་ན་ཡོད་དེ་ནི་བྱི་བ་དེ་ལོ་རྒན་དྲུག་ཅུའི་དེ་གི་མགོ་བཞག་ད་ནི་རེད། ལོ་མགོར་བཞག་ཟེར། དེ་ནས་རིམ་པ་བཞིན་དུ་དེ་གི་གླང་སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་དང་བྱ་ཁྱི་ཕག་ཟེར། དེ་གི་དེ་ལོ་སྐོར་12་བོ་གཞན་པ་ཆ་ག་བྱུང་བཞག་རེད། ད་འདིའི་ལོ་སྐོར་12་དེ་ལ་གཉིས་ཡོད་ནི་རེད། ལོ་གཉན་ཟེར་རྒྱུ་ཟིག་དང་ལོ་ལྷ་ཟེར་རྒྱུ་དེ་གི་གཉིས་ཡོད་རེད། དེ་གཉིས་ཁ་ཁ་རེད། དེ་གི་ཁ་ཁ་གོ་དགོས། ལོ་གཉན་ཟེར་ན་ཆི་ག་ཟེར་རེད་ཟེར་དུས་ངར་ཅིག་རང་འདི་ན་ལོ་སྐོར་12ཀྱི་གཟུགས་བརྙན་བྲིས་དུས་ཁིར་ཀ་ཡག་ཧ་ཡི་བྱ་ཡིན་ན་བྱ་བྲིས། ཁྱི་ཡིན་ན་ཁྱི་བྲིས། དེ་མོ་ཡེ་ཀ་དེ་གླང་ཡིན་དུས་གླང་བྲིས། སྟག་ག་སྟག་བྲིས། དེ་མྱིང་ང་ལོ་གཉན་ཟེར་རེད། རང་ལོ་གི་རང་མྱིང་མཚོན་གྱི་ད་དེ་གཉན་འདི་བྲིས་ད་རེད། ལོ་སྐོར་12ཀྱི་རང་གཉན་ངར་ཅིག་དེ་ཞོར་སོང་12དེ་དེ་གི་ད་གཉན་འདི་བྲིས་ད་ནི་མྱིང་ང་ལོ་གཉན་ཟེར་གོ་ནི་རེད། དེ་འཕྲོ་ལོ་ལྷ་ཟེར་གྱི་བཟོ་ཁྱོད་དོན་དངོས་གནས་གི་སྟེང་གི་ལོ་ཁིར་གི་དེ་གི་ད་ལྷ་ཁིར་ག་འདི་ན་འཇིག་རྟེན་གི་ཁམས་ཀོ་ལོང་སྡོམ་པར་བྱེད་ནི་ལྷ་ཟིག་གོ་ཁྱོད། དེའི་མྱིང་ང་ལོ་ལྷ་ཟེར། དེ་གི་ལོ་ལྷ་དངོས་ལོ་དངོས་དེ་དེ་རེད། ད་དེ་འདྲ་ཟེར་ན་ཆི་མོ་ཟེར་འདྲི་ཟེར་དུས་དེ་ཁོག་མེད་ཚང་མ་དེ་གི་ཀླུ་ཡིན་ནི་རེད་ནི། དེ་ས་བདག་དེ་ཕྱིར་གི་ཚང་མ་ལྷའི་ངོ་བོ་ཡིན་རེད། དེ་གོ་དགོས་ཀྱི་ཟེར། ཅི་མ་དེ་གི་ས་བདག་དེ་ཡོད་ཚད་ལྷའི་རིགས་མ་གཏོགས་ནི་ས་བདག་ཟིག་རྩ་བ་ནས་མེད་ཟེར་ཆགས་མེད་རིན་པོ་ཆེ་དེ་ལྟར་གི་གསུང་གི། དེ་ཡིན་ན་ཡིན་ཚ་གི། དེ་གི་ད་ས་བདག་གི་གཟུགས་བརྙན་གི་ཅིག་འདི་ན་ས་བདག་དབང་ཆེན། ས་བདག་དབང་ཆེན་རྒྱས་པ་ཡ་ཀ་དེ་གི་ད་ཅི་ཅིག་ཤི་ནས་ཡོད་ཡོད་ཀྱི་རེད། ས་བདག་དབང་ཆེན་རྒྱས་པ་དེ་དུས་དེ་གི་ད་རྒྱང་བོ་ཆེ་ག་དེར་གི་ཡོད་རེད། ད་དེ་ངས་མི་ཚེ་སང་ཉིན་ན་འཛའ་ཅིག་ཁྱེར་ད་ང་ལས་བུར་མྱིང་ང་ཟིག་ང་ཡོད། དེ་གི་ད་ཙི་གི་གཟུགས་སོང་ནོ་ཅིག་ཐ་དེ་ཐིག་ད་དེ་མི་ཟིག་ཡིན། ད་ནི་དེའི་ནང་གི་དེ་གི་ད་ས་བདག་གི་དེ་གི་ཙག་ལི་དེར་གི་ཁིར་ག་རྒྱང་འཇོག་རྒྱུ་རེད། དེ་དཀྱིལ་འཁོར་གི་ཕྱོགས་བཞི་བོ་དེ་གི་རྒྱང་བོ་འདིར་གི་འཇོག་དགོས་དུས་དེ་ཚང་མ་དེ་ལྷ་གཟུགས་ཅན་ཏག་ཏག་རེད། དེ་གི་ཚང་མ་དེ་གི་ཁོག་མེད་ཚང་མ་མང་ཆེ་བ་ཟིག་གི་དེ་གི་ཁོག་མེད་དེ་དེ་གི་སྦྲུལ་མཇུག་ད་རྒྱུ་སྐར་28འདྲ་དེའི་ཆ་རེ་དེ་མ་རེད་མ་གཏོགས། དེ་མིན་ནི་དེ་གི་མང་ཆེ་བ་ཟིག་དེ་གི་ད་ཁོག་མེད་དེ་གི་དེ་སྦྲུལ་མཇུག་ཁོག་སྟོད་ཚང་མ་དེ་གི་རོ་སྟོད་མྱི། ལག་པ་ཐལ་མོ་སྦྱར། མགོ་དེ་གི་ལོ་གཉན་ཆ་ག་ཡིན་ནི། དཔེར་ན་བྱ། དཔེར་ན་སྟག་ཡིན་ན་སྟག་གི་མགོ་ཅན། དེ་གི་ད་དཔེར་ན་སྦྲུལ་ཡིན་ན་སྦྲུལ་གི་མགོ་ཅན། རྟ་ཡིན་ན་རྟ་གི་མགོ་ཅན། གཤོག་པ་ཅན། དེ་དེ་མོ་དེ་གི་ད་དཔེར་ན་རྟ་སྦྲུལ་གཉིས་ཀ་འདྲ་ཟེར་ན་མེ་རི་གི་ནང་ན་མེ་ཕུང་གི་ནང་ན་ཡོད་ནི། དཔེར་ན་སྟག་ཡོས་གཉིས་ཀ་ཡིན་ན་ལྗོན་ཤིང་གི་ནང་ན་ཡོད་ནི། ད་ཤིང་ལ་གནས་བཅས་དེ་གི་ཤིང་ཁམས་གནས་བཅས་གནས་ནི། ད་དེ་མོ་རེད། དེ་གི་གྲུབ་པའི་ས་བདག་ལྷ་གཉན་ཟེར་གྱི་དེ་ཆ་དེར་གི་དེ་གི་གནས་ནི་རེད་ནི། དེ་གི་དེ་ལ་དེ་གི་ད་ལོ་གཉན་དངོས་ཟེར་ནི། ལོ་གཉན་མ་ཟེར། ད་ལོ་ལྷ་དངོས་ཟེར། ལོ་ངོ་མ་བོ་དེ་གི་ཅིག་ལྷ་ཟེར་ཅིག་མཆོད་ཀྱོ་ཀྱོ་དེ་གི་ད་ས་བདག་དབང་ཆེན་གི་ནང་ན་ཡོད་ཀྱོ་དང་། དེ་ས་བདག་འཁྲུག་ཀྱོ་བདུད་མ་གི་ནང་ན་ཡོད་ཀྱོ། ད་དེ་ཚང་མ་གི་བདུད་མ་དེར་ཆོག་མ་ད་སྲིད་ན་ཤེས་གི་ཅིག་འདི་ན་དེ་བཙན་པོའི་ངོ་བཅས་ཡིན་ནི། དེ་མོ་བཟོ་ད་རི་རབ་བང་རིམ་གསུམ་གི་སྟེང་རི་རབ་བཞག་རི་རབ་གི་སྟེང་གནམ་ལོ་གང་ཡིན་ན་བྱེ་བ་དེ་བཞག་དེར་གི་གོ་དེ་ད་དེ་གི་དེ་ཅང་མི་ཤེས་ཡ། ཚང་མས་དེ་གི་ས་བདག་འཁྲུག་ཀྱོ་གི་ནང་ན་གནམ་ལོ་ཤོ་ཟིག་ག་དཔེ་བཞག་བཅས་བཞག་དེ། དེ་ད་ཧན་ཆོག་གི་ཚང་མས་དེ་གི་དེ་ཨ་ན་མ་ནས་བྱ་བ་དེ་ངོ་མས་བཤད་ན་དེ་ལོ་གང་ཡིན་ན་དེར་གི་དེ་གི་ས་བདག་ཆ་སྐོར་ར་སྐོར་ར་འགྱོ་ལུགས་ཆ་དེར་གི་གོ་དེ། ཁིར་ག་ལོ་རེ་རེ་གི་ས་བདག་ཆ་ག་དགུན་ཉི་ལྡོག་གི་ཉི་མ་ནས་སྤར་བུད་འགྱོ་དེ། ཕྱོགས་ཆ་ག་དེ་སྤར་བུད་རེ་ད་དེ་ས་བདག་འཁྲུག་ཀྱོ་གི་ཕྱོགས་ཨ་ཡང་ནི་ཁིར་ག་འཇོག་ལུགས་ཆ་ག་ཚད་ལྡན་ཡོང་ན་དེར་གི་དེ་གི་འཇོག་གོ་དེ་མི། ཆགས་མེད་རིན་པོ་ཆེ། ཆགས་མེད་རིན་པོ་ཆེ་ཡིན་ན་འདྲ་གི། གོང་ཚད་ཡིན་ན་འདྲ། མདོར་ན་འཁྲུག་ཀྱོ་གི་ནང་གཅིག་བྲིས་བཞག་ཀྱོ་ཤོ་ཟིག་དཔེ་བཞག་བྲིས་བཞག་དེ་དེ་མེད་ད་ལོ་རྒན་60ཐམ་པ་བྱ་ཐབས་ཏག་ཏག་བྲིས་འདུག་ད་བྱ་ཐབས་ཏག་ཏག་ན་དེ་མ་རབས་ཟིག་དེ་ཡོད་ཀྱི་འགྱོ་དེ་དེ་ཁག་མེད་གི། དེ་དེར་གི་དེ་བྲིས་བཞག་དུས་དེ་དེ་གི་ད་ཕྱིར་གི་ཁིར་ག་རྩིས་འདི་ལྟོ་ཤེས་དགོས་དུས་དེ་དང་ལག་ལེན་ན་འབྲེལ་རུ་འབྱུང་རྩིས་ཟིག་མ་ཤེས་ཐབས་མེད་དེ་འདྲ། ད་འབྱུང་རྩིས་ཟེར་གྱི་དེ་གི་ཅི་ཁར་སང་མཁན་ཞིག་ནོ་ཕྱིར་རིག་གཞུང་རྒྱ་ཆེ་བོ་ཟིག་ཅང་མ་རེད། རིག་གཞུང་ཆུང་ཆུང་ཟིག་རེད། བོད་གི་དེ་གི་རིག་གནས་གི་ནི་གི་ཡིན་ན་ཡང་བོད་གི་རིག་གཞུང་གལ་ཆེན་ཟིག་ཡིན་རེད། དེ་འདི་གི་དེ་གི་བོད་གི་གདོད་མའི་རིག་གནས་ཟིག་དེ་གི་ད་འདི་གི་བཟུང་འདིའི་དེ་གི་ཧ་ར་བཅངས་བཞག་བཞག་བོད་གི་དེ་གི་སྔ་རབས་གི་དེ་གི་དཔེར་ན་གཏོ། བསང་། གླུད། མདོས། གསུར། བག་མ། རོ་གཏོང་ལེན། རོ་དེ་གི་དེ་དུར་བ་ལུག་དུར་རྫོང་དུར་ཆུ་ས་དཔྱད། དེ་ཧ་ལས་པའི་རིག་གཞུང་ཆེ་བོ་ཟིག་འདིའི་དེ་གི་ནང་ན་ཅང་འདི་གདོད་མའི་རིག་གནས་ཟིག་རིག་གཞུང་ཆུང་ཆུང་ཟིག་ཡིན་ན་འདི་གི་དེ་གི་བོད་ཅིག་གི་མི་རིགས་ཟིག་གི་དེ་གི་ད་གདོད་མའི་རིག་གནས་ཡོངས་རྫོགས་གི་ཚབ་མཚོན་ནས་ད་དོན་ནི་ཆེ་ཟིག་རིག་གནས་གལ་ཆེན་ཟིག་དེ་གི་ཡིན་རེད། ད་ཡིན་ན་མིན་ན་ཁར་སང་དེ་གི་ཆེ་བཤད་ནོ་ཚན་རིག་རྐྱང་ང་ཟིག་མི་ཡིད་མི་ཆེས་ནི་ཆེ་གི་ཅིག་དེ་གི་འདི་ཆེ་གི་དྲ་མོ་བཟོ་ར་གཏོར་སྟོན་སྒོར་ནང་དེ་མི་སྐྱེལ་ད་དེ་ད་ནི་ནོར་འཁྲུལ་ཡིན་རེད། དེ་གི་དེ་རིང་ཁར་སང་འཛམ་བུ་གླིང་གི་སྟེང་ན་མི་རིགས་གཞན་པ་ཅིག་ཁིར་ཅིག་ཟ་མ་ཟ་ལུགས་ཆ་སོ་རིག་གནས་གི་ནང་ང་བཞག་དགོས་ན་གི་ཅིག་འདི་མི་དེ་གི་ཁིར་ག་ཧ་ར་ཆི་ཟེར་རྒྱུ་རུ། ད་མི་ལོ་སྟོང་ཕྲག་དུ་མའི་རིང་ང་དེ་གི་ཉམས་རྒུད་མ་སོང་ནི་རིག་གནས་འདི་ཚོ་ཅང་རིག་གནས་དེ་གི་མི་རིགས་ཟིག་གི་དེ་གི་རིག་གནས་དེ་གི་ཚད་ལྡན་ཟིག་གོ་ག་དེ་གི་འོད་སྟོང་འབར་བའི་རིག་གནས་ཟིག་ནོ་དེ་གི་སྨོས་མ་དགོས་ནི་དེ་མོ་ཟིག་ཡིན་དྲན་ན། འོ་ད་དེ་མོ་ཟིག་རེད། དེ་གི་ལོ་ཟེར་གྱི་དེ་ལོ་སྐོར་འདི་ཆ་དེ་གི་ཁིར་ག་གཉན་དང་ནི་དེ་གི་ད་ལོ་ལྷ་ཟེར་གྱི་དེ་གི་གཉིས་ཡོང་རྒྱུ་ནི་རེད་ཟེར་དེ་གོ་གོ་རེད། འོ་དེ་རེད། དེ་གི་དེར་གི་སོང་ཟིག་དེ་ནས་གླང་སྟག་ཡོས་འབྲུག་སྦྲུལ་ཟེར། སྟག་ཟེར་དེ་ད་དཔེར་ན་ཡ་དེ་སྟག་དང་གཟིག་གཉིས་ཀ་སོ་ཅང་མི་གཅིག་ག་སྟག་གཟིག་གཉིས་ཀྱི་ནང་གི་གཟིག་སོ་བཞག་ད་ན་ལོ་སྐོར་12ནང་ཨ་མི་ཆོག་བསམ་ན་དུམ་ཆུང་གཅིག་རྒྱུད་ཀྱི་ནང་ན་མི་ཆོག་ཟེར། དེ་ཆ་རོ་ཟེར་དེ་སྟག་དང་གཟིག་གཉིས་ཀ་དེ་གི་ལུས་པོ་ཆེ་ཆུང་བ་དེ་ཆེ་བོ་འཇོག་དགོས་རེད་བྱ་གི། ད་དེ་རྒྱུ་མཚན་ཁ་ཁ་ཅིག་ཡོད་མ་དེ་ཟེར་ཁིར་ཅིག་དེ་གི་འོ་སྟག་གཟིག་གཉིས་ཀྱི་དེ་གི་ལུས་པོ་ཆེ་བོ་སྟག་རེད་དེ་འཇོག་དགོས་བྱ་གི། ད་དེ་འདི་གི་ཅིག་ཅིག་གཏན་ཚིགས་རང་བཞིན་ནི་འཇོག་རྒྱུ་མི་ཤེས་གོ། ཁྱེད་རྣམ་པས་དེ་གི་འདི་སོ་ཡང་ཡ་ར་ངར་ཅིག་གི་དེ་གི་རྒྱ་གར་གི་དེ་གི་དེ་འདི་ ཚབ་མ་གི་འབྲས་བཀབ་ད་དོ་དེ་མཐའ་གཅིག་ཏུ་འཁྱམ་ཐབས་བྱས་དོ་ཆུ་བོ་ཟིག་དེ་འདི་ཆུ་བོ་དེ་མིན་ན་གླང་ཆེན་ཚོ་བཞག་ད་ད་མི་ཆོག་བསམ་གྱི་ར་དེ་མི་ཡོད་དོ། དེ་མི་ཡིན་ས་མེད་ད་ཁིར་ག་ཟེ་ལུགས་ཟིག་རེད། དེ་ཏག་ཏག་ཟིག་ཉེ་རིག་དོ་དེ་དེ་ཚོ་ནང་གི་ཨ་ལེ་གཟིག་བཞག་ད་ན་མི་ཆོག་ཕྱི་ལ་སོ་རིག་འོ་དེ་དེ་གི་སྟག་གི་ཨ་ཞང་ཕྱི་ལ་ཡིན་ཟེར་རེད། ཕྱི་ལ་སོ་བཞག་ད་ན་མི་ཆོག་ཟེར་ན། ཨོ་ཆོག་མ་རེད། དེ་གི་སྟག་ཆེ་བོ་རེད་ཟེར། ད་ཁིར་གི་འཇོག་རྩིས་ཁིར་གི་དེར་གི་ཟེར་བ་གི་དེ་གི་འདི་ན་སྟག་འཇོག་བྱེད་གི་རྒྱུ་མཚན། དེ་གི་གི་ཅིག་ལོ་སྐོར་12་ནང་ན་ཡོར་བུ་ཟེར་གྱི་ཟོ་ཁ། ཡོར་བུ་དེ་ལ་རི་བོང་ལ་ཟེར་བ་དེ་ཡིན་རྒྱུ་རི་བོང་རེད། ད་ཡོར་བུ་དང་རི་བོང་གཉིས་ཀྱི་ཁྱད་པར་ཆི་ཟིག་རེད་ཟེར་དུས། ཡོར་བུ་ཟེར་དུས་ཡོང་དམའ་བོ་ཟེར་ག་གི་སྒོ་ལོག་ཡོང་ཟེར་གི་ཅིག་ཆི་ཟིག་སེམས་ཅན་གང་ཡིན་ན་སྒོ་ལོག་ཡོང་གཉིས་རེ་གཉིས་རེ་ཡོད་ནི་རེད། དཔེར་ན་ཟོག་ག་སྒོ་ཡོང་གཉིས་ཡོད་དེ། རྒོད་པོ་མྱིང་ང་འབྲོང་ཟེར་དེ། ཡོང་བ་མྱིང་ང་ཟོག་ཟེར་ནི། ཨོ་དེ་འཕྲོ་དེ་རྟ་སྒོ་ཡོང་གཉིས་ཡོད་དེ། རྒོད་པ་མྱིང་ང་རྐྱང་ཟེར་དེ། ཡོང་དམའ་མྱིང་ང་རྟ་ཟེར་དེ། དེའི་ཐང་དེ་རི་བོང་ལ་སྒོ་ཡོང་གཉིས་ཡོད་དེ། རྒོད་པ་མྱིང་ང་རི་བོང་ཟེར་དེ། ཡོང་དམའ་མྱིང་ང་ཡུ་ཟེར་ནི་རེད་ཟེར། ཨོ་དེ་གི་ཡུ་རི་བོང་མི་ཟེར་འདི་ན་ཡུ་འཇོག་དོན་གྱི་ཆ་རུ་ཟེར། འདི་ཡོང་དམའ་བོ་རེད། ཡོང་དམའ་བོ་འཇོག་དགོས་ཀྱི་ཆ་རུ་ཟེར་དུས། ཨོ་འདི་ལོ་སྐོར་ཆ་དང་བོ་མ་ར་སྐྱེས་སྟོན་དུས། རྐང་ལག་ཆ་དེ་མི་གཡོན་དུ་ནོན་ཏག་ཏག་ཡིན་འགྲིག་ཟེར། རྐང་པ་སྐྱོར་པོ་ཡིན་ནི་རེད་ཟེར། དེའི་ཕྱིར་ན་དེ་གི་དེ་ཡུ་ཡོར་བུ་དེ་རྐང་སྐྱོར་བོ་ནི་ཟེར། ད་དེ་ཁྱིམ་གི་ཡོང་ནི་རེད། དེ་འགྱོ་མི་ཐུབ་ནི་གི་རྐང་སྐྱོར་ཟེར་དུས་གོ་བ། ད་གི་ཆ་རྐང་སྐྱོར་ཟེར་དུས་ད་ཧ་ཡིན་སོང་ཡིན་དོ། རྐང་གོམ་པ་དུ་མོ་སྤོ་མི་ཐུབ་ནི་ཅན་པོ་སྐྱོར་པོ་ཟེར། ཨོ་ཡོར་བུ་སོ་འཇོག་སྐྱིད་དེ་གི་ཡིན་ཟེར་གི། ད་དེ་གི་གཞན་པ་ཆ་སོ་ཅང་དེ་གི་ཁ་ཁ་བཤད་མེད་གི། དེ་འཕྲོ་དཔེར་ན་དེ་གི་བྱ་འདྲ་ཟེར་ན་ཡང་དེ་དེ་གི་དེང་སང་དེ་གི་ད་འདི་གི་ཅིག་མང་ཟིག་གི་བྱ་དེ་ལ་དེ་གི་ད་ཁྱིམ་བྱ་བྲི་གོ་ནི་མི་དེ་ཕོ། ཁྱིམ་བྱ་བྲི་གོ་བྲི་ད་དེ་ནོར་འཁྲུལ་བྲི་དེ་ནོར་ནི་རེད། དེ་རྩིས་ཁུར་གི་ནང་ན་ཡོད་ནི་མ་རེད། དེ་གི་ཁྱིམ་བྱ་ཟིག་ཡིན་ཟེར་གྱི་ཡོད་ནི་མ། དེ་ན་ཆི་ཡིན་ཟེར་དུས་བྱ་དེ་ཕུག་རོན་ཡིན་ནི་རེད་ཟེར་ནི་དེ། ཕུག་རོན་ཅན་པོ་གི་ཅིག་ཏུ་ད་འབྲོག་པ་ཚོས་མི་ཁུ་ཟེར་ཁྲིམས་དུ་གི། ད་མདོར་ན་ཕུག་རོན་ཟེར་དུས་ཚང་མས་གོ་ནི་རེད། ཨོ་ཕུག་རོན་ཅན་པོ་དེ་ཡིན་རེད་ཟེར། དེ་རྒྱུ་མཚན་ཟིག་གོ་དེ་འདི་ཡིན་ནོ། ཆི་ཟིག་གི་རྒྱུ་མཚན་བོ་དེ་ཟེར་དུས་དེ། འདིའི་དེ་གི་འབྱུང་རྩིས་གི་ནང་ན་རྟེན་འབྲེལ་12་ཟིག་ཁུར་ག་བྱ་སྐྱོ་དེ། རྟེན་འབྲེལ་ཡག་ཧ་ཡི་མ་རིག་ནམ་ཞིག་ད་ཟེར་ནི་མ་རེད། ཟེར་ནི་མ་རེད། ད་དེ་རིག་བོ་ན་ན་མ་ན་ཟིག་ཁུར་ག་རྩི་སྐྱོ་དེ། དེ་མི་དེ་གི་དེའི་ནང་ཡང་དེ་གི་འཁོར་འདི་གི་ཆོས་ཐམས་ཅད་ས་རབ་འདི་ཡིན་ནི་དེ་གི་རྩི་ལུགས་ཟིག་དར་རྒུད་12་ཟེར་གྱི་རྩི་སྦྱོར་དེ་དག་དེའི་དར་རྒུད་12་རྩིས་ཁྱེར་འོང་དུས་དེ། ད་དཔེར་ན་དར་རྒུད་12་དེ་འདི་གི་མགོ་ཡར་བཟུང་ན། དབུགས་རྒྱུ་མངལ་གནས་ལུས་རྫོགས་བཙས་པ་ཁྲུས་བྱེད་གོས་གྱོན་ལས་བྱེད་དར་བ་རྒུད་པ་ན་བ་ཟེར་རྒྱུ། ད་དེ་10་ཐམ་པ་ཅན་པོ་དེ་ན་བ་ལོག་དོ་དེ། ད་བྱི་བ་གི་མགོ་བཟུང་བ་བྱི་གླང་སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེའུ་བྱ། ན་བ་ལོག་དོ་ག་ན། དེ་རྒྱུད་ཀྱི་ནང་འབྱུང་རྩིས་ཀྱི་རྒྱུད་ཀྱི་ནང་ན་ཆི་ཟིག་ཟེར་བ་གྲུབ་ཟེར་དུས། ན་བ་མཚོན་པའི་ཕྱིར་དུ་ཕུག་རོན་བཞག་རེད་ཟེར། ཕུག་རོན་གྱི་སྒྲ་དེ་དག་སྐད་རྒྱག་ལུགས་དེ་ན་ཁུན་ཟེར་དག་ཁུན་སྒྲ་བརྗོད་གོ་ནི་རེད་ཟེར་བ་གི། ཅིག་ན་བའི་ཁུན་སྒྲ་གི་ཡ་བ་ན་ཕུག་རོན་གྱི་སྐད་དེ་ད་ཅིག་ཅིག་ཀྱག་གི་འགྲིག་འདུག་ཁྲིམས་ན་ཅིག་གསང་འགྲིག་གི་ཅིག་སྡུག་མི་འགྲིག་འདུག་གི་འདུག་འདུག་ཟེར་ཕུག་རོན་དེ། ཨོ་དེ་རེད། དག་དེ་ཁུན་སྒྲ་རེད་ཟེར། དག་ན་ཁུན་མཚོན་པའི་ཕྱིར་ན་ཕུག་རོན་འཇོག་གོ་ནི་རེད་ཟེར་དེ་གསུངས། དེ་ཁྲི་སངས་རྒྱས་རྒྱ་མཚོའི་ཕོ་བྲང་པོ་ཏ་ལའི་དག་འབྱུང་རྩིས་གི་ལྡེབས་རིས་གི་ནང་ང་དག་ད་ཕུག་རོན་བྲིས་ཡོད་ཀ། དག་མར་གུ་བེ་རྟ་མཆོག་བཻ་ཌཱུརྱ་དཀར་བོ་དག་ཕྱག་དཔེ་ཁོང་རིག་གི་ཕྱག་དཔེ་དངོས་དར་སྐབས་དག་ཞིག་མཇལ་རྒྱུ་གོ་དེ། དེའི་ནང་ན་ཡང་དེའི་ལོ་ལྷ་ཆ་བྲིས་ཀྱང་དེ་དེ་ཕུག་རོན་གི་མགོ་བྲིས་ཡོད་གི། དག་འོ་ད་དེ་རེད། དེ་འདི་དག་ཁྱིམ་བྱ་བྲོ་གི་ཆ་ད་སང་ལྷ་སའི་ལོ་ཐོ་ན་ཅིག་མང་ཆེ་བ་ཟིག་གི་ཁྱིམ་བྱ་བྲིས་བཞག་ག། ད་དེ་འབྱུང་རྩིས་གི་རྒྱུད་རང་དང་དག་མི་འགྲིག་ནི་ཅིག་དེ་མེད་ལོག་སོང་ནོ། དག་ད་རྒྱ་ནག་གི་དེ་བྱིས་ཟིག་ག་དག་ཚང་མ་ཨ་ར་ཁྱིམ་བྱ་ཡིན་གྱི་ཅན་པོ་བྱ་བཟོས་བཞག་དེ་དེ་མི་བྱིས་བཞག་ཟིག་ད་དེ་མེད་དག་གཏུག་ནས་ན་ཐང་ཐང་ད་ནི་ད་འདི་དག་འབྱུང་རྩིས་གི་རྒྱུད་དུ། ཕྱིར་གི་དག་འདས་གི་ཅིག་བསམ་བློ་ཟིག་བཏང་ན། རྒྱ་ནག་ཏག་ཏག་གི་དག་རེད་ཟེར་ན་དེ་རྩ་བ་ནས་དག་ཡིན་མེད་གི། ད་དེ་དག་ཅིག་གོ་འཇོག་གོ་གི། དག་འབྱུང་རྩིས་གི་དག་བརྗོད་བྱ་དེ་ཡོངས་རྫོགས་ཨོ་ཚང་མ་རྒྱ་ནག་གི་སར་ལོག་ལོག་ཡིན་དེ་གི་ཁྱེར་གྱི་སོང་། དེ་ངར་ཅིག་ད་ཧ་ར་དེ་ཁ་ཤས་ད་ནས་ན་ཟེར་ན་དེ་མི་ཟིག་མ་རེད། ཆི་ག་མ་རེད། དེ་དེ་རྒྱ་ནག་ག་དག་འདི་ལ་ལ་ལ་ཕྱི་ཚིག་རྒྱ་ནག་ག་མྱིང་ཙམ་ཡང་དག་ཡོད་གོ་ནི་མ། ད་འདི་དག་གི་ཅིག་གི་བོད་གི་དག་འདི། ས་བདག་གི་དག་བཅུ་འཛིན་འདྲ་ན་འདི་གཏོ་བྱེད་ཀྱི་སྐོར་བ་ད་རྩི་ཐུབ་ཀྱི་སྟེང་གི་མང་ཟིག་དག་ད་དཔེར་ན་རྒྱ་ནག་ག་མེད་ནི་རེད། རྒྱ་ནག་གི་དག་ད་སྔོན་གི་དག་ད་ཁིར་གི་རྒྱ་ནག་གི་རྩིས་དེ་དག་ད་ཁིར་སང་ང་དག་ད་རྒྱལ་ཁབ་ཀྱི་སྤོར་ཐང་ཟེར་གི་ཅིག་སྔན་ཆད་དག་སྤོར་ཐང་ཟེར་བསྒྱུར་བ་ཀྱོ། ད་རྒྱ་སྐད་གི་དག་ཡི་ཅིན་ཟེར་གི་ཀ་སྤོར་ཐང་ཟེར་ནི་རེད། དག་སྤོར་ཐང་ཅན་པོ་དེ། ད་སྤོར་ཐང་དུ་སྐོར་མ་མང་བ་བོད་གི་བསྒྱུར་ཟིག་དག་དེ་ཅིག་སྟག་འཛིན་ཆེ་ག་བསྒྱུར་གི་ད་ཚིག་རྒྱ་ནག་ཁིར་སང་གི་དེང་སང་སྟག་འཛིན་གོ་གི་མེད་གི། སྤོར་ཐང་དུ་ཧ་ལས་པ་མང་བོ་དེ་གསང་ད་འདྲི་ཟིག་དེ་གི་བར་ལོང་དེ་གསང་ནོ་ཤི་སོང་། དེའི་འཇའ་གི་དེ་གི་ད་དག་མ་བོ་གང་ཡིན་ད་ནི་དེ་གི་འདི་དེ་གི་རྫུན་མ་བོ་གང་ཡིན་གོ་ནི་མ་རེད་ཟིག་རྒྱ་ནག་གི་མཁས་པ་མང་གི་ཟེར། དེ་གི་འདི་དེ་གི་སྤོར་ཐང་ དེ་གི་ད་རྩི་རྩི་གོ་དྲི་ཟེར། ཚང་མ་གི་དེ་གི་འདི་ཡིད་ཅན་ཅན་པོ་འདི་ལག་ལེན་ན་ལྟ་བུ་ཅིག་པར་ཀ་ཅིག་ཚང་མ་རྩི་གོ་དྲི། ད་ནི་ངོ་མི་ངོ་མ་དཔེ་དག་མ་བོ་དེ་གི་གང་ཡིན་རྒྱ་ནག་རང་གི་དེ་གི་མི་གོ་ནི་དེ་མི་ཟིག་ག་དེ་གི་ཐོན་དོ་དྲི་ཟེར། སྤོར་ཐང་བོད་གི་དེ་གི་བསྒྱུར་བསྒྱུར་ཟིག་དེ་གི་བསྒྱུར་བསྒྱུར་ཟིག་ད་ནི་བོད་གི་དེ་གི་འདི་རྩིས་གཞུང་ཆེ་ག་དེ་གི་དམ་ཆོས་བཻ་ཌཱུརྱ་དཀར་པོའི་ལེའུ་དང་པོའི་ནང་ན། དང་པོ་མ་འབྱུང་རྩིས་གི་དེ་གི་ཁོག་ཕུབ་གི་ནང་ན་བཤད་དོ་ཀྱོ། འབྱུང་རྩིས་གི་མགོ་ངོ་མ་དེ་འབྱུང་རྩིས་བཤད་རྩིས་ཁོག་ཕུབ་ཟེར་གྱི་ཡོད་དྲི། འབྱུང་རྩིས་ཁོག་ཕུབ་གི་ལེའུ་དེའི་ནང་ན་བཤད་ས་དེ་ན་དེ་གི་འབྱུང་རྩིས་དེ་གི་སྔ་འགྱུར་བར་འགྱུར་ཕྱི་འགྱུར་ཟེར་མོ་བཤད་དོ་དྲི། དེ་དེའི་སྐབས་གི་དེ་གི་ད་གཞུང་ཆེ་ག་དེ་གི་ད་མྱིང་ཙམ་ཟིག་རྒྱ་ནག་ག་དེ་གི་དེ་མ་གི་ཟེར། དེ་ཡིན་དུས་དེ་གི་འདི་དེ་གི་ཞིག་གི་གོང་ཚད་འཕྲི་བསྒྱུར་ཟེར་གྱི་ཟིག་དེ་གོ་བོ་ནི་རེད། གོང་ཚད་འཕྲི་བསྒྱུར་ཟེར་གྱི་དེ་བོད་གི་ཡིན་ནོ། དེ་གི་ད་བོད་གི་དེ་གི་ད་ཁིར་གི་དེ་གི་འདི་བོན་པོ་གི་དེ་གི་གཞུང་རྙིང་ང་ཆེ་ག་ད་ནི་དེ་མིན་ན་དཔེར་ན་བླ་མ་མི་ཕམ་ཚང་གི་དེ་གི་དེ་བཅུ་བཞག་གི་དེ་གི་འདི་ན་བཅུ་ཐུག་ཡ་ཁ་བླ་མ་མི་ཕམ་ཚང་གི་འདི་མོ་ཡིག་ཆེན་མོ་ཁྱེད་རྣམ་པའི་མི་ཕམ་བཀའ་འབུམ་ནང་ན་དུམ་པ་ཆུ་ཟིག་གི་གཉིས་ཡོད་ཀྱོ། བཅུ་ཐུག་ཟེར་གྱི་ཡོད་ཀྱོ། དེའི་བཅུ་ཐུག་གི་མདུད་པ་ཅིག་ནང་ད་ར་ལྟོས་ད་ནི་སྔོན་གི་དེ་གི་དེའི་མདུད་པ་ཆེ་ག་དེ་གོང་ཚད་འཕྲི་བསྒྱུར་གི་རིང་ང་དེ་གི་མདུད་པ་འདི་འདི་ནི་རེད་ཟེར་གྱི། དེའི་མདུད་པ་དེ་སུའི་རིང་ང་བབས་རེད་དེ་དེའི་ལྷ་བུ་མགོ་དཀར་གི་རིང་ང་བབས་ནི་རེད་ཟེར་གྱི་འདྲ་འདྲ། སྤྲུལ་པའི་མི་བོ་ལམ་ལམ་གི་རིང་ང་དེ་གི་དེ་འདིའི་མདུད་པ་དེ་བབས་ནི་རེད་ཟེར་གྱི་འདྲ་འདྲ། དེ་མོ་ཏག་ཏག་དེ་གི་དེ་སངས་པོ་འབུམ་ཁྲིའི་རིང་ང་འདིའི་མདུད་པ་དེ་བབས་བཞག་ནི་རེད། འོ་དེ་གི་ད་དེ་གི་འདིའི་དཔེར་ན་མ་སངས་སྤྲུལ་པའི་རྨི་རམ་མཆེད་གསུམ་གི་རིང་ང་དེ་གི་བབས་བཞག་ནི་རེད་ཟེར་གྱི་འདྲ་འདྲ། འཕགས་པའི་ལྕམ་དྲལ་ཟེར་གྱི་དེ་མོ་ཏག་ཏག་འོ་དྲི་དབུ་ཡུར་མ་ཟེར་གྱི། དེ་ཆ་ཡོངས་རྫོགས་དེ་ད་གི་ཅིག་གི་བོད་གི་སྔ་རབས་གི་ལོ་རྒྱུས་ཡིན་དེ་དོ་དྲི། དེ་གོ་དགོས་ཀྱི་ཟིག་མི་ལོ་ད་འདི་ཡར་བལྟས་ན་མི་ལོ་ཁྲི་ཕྲག་དུ་མའི་སྔོན་གི་དེ་གི་བོད་གི་མེས་པོ་ཅིག་མྱིང་རེད། སངས་པོ་འབུམ་ཁྲི་ཟེར་ན་འདྲ། སྤྲུལ་པའི་མི་བོ་ལམ་ལམ་ཟེར་ན། རྨི་རམ་མཆེད་གསུམ་ཟེར་ན་འདྲ། འོ་དེ་གི་ད་མ་སངས་བཀྲ་མ་ཆེར་དགུ་ཟེར་ན་འདྲ་འདྲ། དེ་ཚང་མ་དེ་རྒྱ་ནག་གི་དེ་ཡིན་དོན་མེད་ནི་མིན། དེ་དེའི་མདུད་པ་ཆ་དེའི་རིང་ང་བབས་དུས་གོང་ཚད་འཕྲི་བསྒྱུར་གི་དེའི་སྐབས་བཏབ་ནས་འགོ་ནི་རེད་ཟེར་བ་དེ། དེ་འདི་གོང་ཚད་འཕྲི་བསྒྱུར་ཟེར་གྱི་དེ་རྒྱ་གོང་ཚད་འཕྲི་བསྒྱུར་ཆེ་བ་ཟེར་འགྲོ་དུས་དེ་ས་གནས་གི་དཔེར་ན་འོལ་མོ་ལུང་རིང་གི་དེ་གི་རྒྱ་ལག་འོད་མའི་མཁར་ཟེར་ས་བོ་དེ་གི་དེ་འཁྲུངས་ནི་གི་རྒྱ་གོང་ཚད་འཕྲི་བསྒྱུར་དེ་གི་ཟེར་དུས་རྒྱ་ག་རང་རྒྱ་ཟིག་བརྫིས་བརྫིས་བོ་དེ་རྒྱ་ནག་ཡིན་ནི་མ་རོ། ད་ནི་དེ་ཕྱི་ངར་ཅིག་ཚང་མ་མར་རྒྱ་ནག་ག་ཐོག་ཏུ་མར་མགོ་གཏུག་བཏང་སྟེ་ཅིག་ཡོད་ཡོད་མེད་མེད་གི་བོད་གི་དེ་གི་རིག་གཞུང་ཡོངས་རྫོགས་དེ་དེ་སོ་ད་ནོར་འཁྲུལ་ད་གི་ཅིག་དེ་རང་ངོ་མའི་རྒྱ་ནག་ག་ཡོང་རྒྱུ་ཡོང་དེ་དོ་དྲི། འདིའི་ནང་ན་དེ་གི་བོད་གི་འབྱུང་རྩིས་ཅིག་ནང་ན་ངོ་མའི་གང་རྒྱ་ནག་གི་ཡིན་ད་གང་བོད་གི་ཡིན་ཅང་མི་གོ་གི་མར་ཧྲ་ཧྲི་ན་འདྲ་ཟིག་ལོག་སོང་ཟིག་ད་ནི་གང་ལྟར་ཡང་དེ་གི་བོད་གི་རིག་གནས་ངོ་མ་འོ་འདི་འབྱུང་རྩིས་གི་ཁོང་ངོ་མ་འོ་དེ་བོད་རང་གི་དེ་གི་མེས་པོ་གི་དེ་གི་རིག་གནས་གི་ནང་གི་དེ་གི་ཡོང་ནས་ནོ་ས་སྐྱེས་རྡོ་སྐྱེས་གི་རིག་གནས་ཟིག་དེ་ཡིན་སེམས་ཐག་ཡིན་འོ་གི། ད་དེ་དེ་གི་ལས་ལུགས་བྱ་སྟངས་དེ་ཆ་ཚང་མ་དེ་དེ་གི་ངར་ཅིག་གི་སྔོན་གི་དེ་གི་མེས་པོ་ཅིག་ལས་རྒྱུ་དེ་ཡིན་དགོས་ནི་རེད། རྒྱ་ནག་ལ་དར་ཟིག་ད་ནི་ད་ལྟ་དེ་གི་ངོ་མས་བཤད་ན་བོད་གི་མར་རྒྱ་ནག་ག་དར་ནི་ཡིན་ད། རྒྱ་ནག་ཁར་སང་གི་བརྩིས་ན་མི་ལོ་སྟོང་ཕྲག་ལྔ་གི་ཐ་ཚོད་དེ་གི་ད། འདིའི་དེ་གི་རྒྱལ་རབས་ཟིག་གི་སྐབས་བ་དེ་གི་འབངས་མི་ཟིག་གི་རུས་སྦལ་གི་ཁོག་པ་ཟིག་རྒྱ་མཚོའི་ནང་གི་རྙེད་ནོ། དེའི་རྒྱལ་པོ་དེ་ཡར་འཕུར་བཞག་རྒྱལ་པོ་དེའི་རུས་སྦལ་གི་ཁོག་པའི་སྟེང་ང་སྤར་ཁ་བརྒྱད་ལ་སོགས་པ་ལོ་སྐོར་གི་དེ་གཟུགས་བརྙན་ཆ་དོ་དོ་ནོ་གོ་ཡིན་ནི། དེ་གི་ཅིག་རྒྱལ་པོ་ཅིག་མ་ངེས་པ་ད་རྒྱ་ནག་ལྷ་སྒྲུང་ཡོད་དེ། དེ་ཁུར་གི་ཡར་སྟོད་ལྷ་རབས་གི་ལོ་རྒྱུས་བཤད་ད་དེ་གི་དེའི་སྤར་ཁ་མེད་པ་ཆ་བཅུ་ཡིན་ནི། དེ་ནས་དེ་གི་འབྱུང་རྩིས་དར་འོང་ཟེར། མི་ལོ་སྟོང་ཕྲག་ལྔ་གི་ཡར་སྔོན་ནས་དར་ར་ཟེར། རྒྱ་ནག་ཁར་སང་གི་དེ་ཟེར་བོ་དེ། དེ་གི་ཧོང་གསུམ་ལྡེ་ལྔ་ཟེར་གྱི་ཟེར་བ་ཁ། དེ་གི་ཧོང་གསུམ་གི་སྐབས་བ་དར་གི་བྱུང་རེད། ལྡེ་ལྔའི་རིང་ང་ཡང་འདི་དེ་གི་རྨ་ཆུའི་དེ་གི་རྒྱ་ནག་གི་མཐར་རྨ་ཆུ་གི་བཀོད་རྒྱུའི་ནང་གི་དེ་གི་འབྲུག་རྟ་ཟེར་རྒྱུ་དེ་གི་བྱུང་ནོ། དེ་མོའི་རྟ་འབྲུག་ཟེར། ད་མདོར་ན་འབྲུག་དེ་མོའི་གཤོག་པ་ཅན་ཟིག་བྱུང་བཞག་ནོ། དེའི་སྟེང་ན་དེ་གི་ལོ་སྐོར་ད་སྤར་སྨེ་ས་བདག་ལྷ་གཉན་གི་གཟུགས་བརྙན་དུ་དོ་ནོ། དེ་གཟུགས་རིས་ཡ་བཀོད་དེ་བྱུང་རྒྱ་ནག་ག་དེ་གི་ད་རྩིས་དེ་དར་འོང་བ་དེ་ཡང་མི་ལོ་སྟོང་ཕྲག་དེ་གི་ད་ལྔ་ཡར་མར་གི་དུས་རེད། དེ་གི་དེ་དར་བཞག་བརྫིས། རྒྱ་ནག་ཁར་སང་གི་ད་ཉི་མ་གནའ་ནས་ད་གི་བར་ཁར་སང་གི་རྩིས་དེ་དར་གི་དར་བཞག་བརྫིས་རེད། འུ་ཆོ་གི་བོད་པ་ཞིག་ཆི་ཟིག་བརྫིས་དེ་བརྫིས་དུས་དེ་བར་མ་བར་ལོང་ཟིག་ཨོ་ཚང་མ་རྒྱ་ནག་རི་བོ་རྩེ་ལྔའི་དེ་གི་ད་རྗེ་བཙུན་འཇམ་དཔལ་དབྱངས་གི་གསུང་ནི་བརྫིས་དུས། འཇམ་དཔལ་དབྱངས་འཁྲུངས་ཡི་ད་མི་ལོ་སྟོང་ཕྲག་གཉིས་ར་གཅིག་མིན་སོང་བ་ནི་མ་རེད། དེ་གི་སངས་རྒྱས་ཤཱཀྱ་ཐུབ་པའི་གཟུགས་ལུང་གི་བསྟན་ཆགས་ས་འཇམ་དཔལ་རྩ་རྒྱུད་གི་ནང་ཁོང་མྱ་ངན་ལས་འདས་ནས་འཁྲུངས། ཨོ་རི་བོ་རྩེ་ལྔ་རི་བོ་འདེ་ཤན་ཟེར་ས་བོའི་དེ་གི་གནས་སུ་འཇམ་དབྱངས་བྱིས་པའི་ཚུལ་དུ་དེ་གི་འཁྲུངས་པ་བརྫིས། དེ་དུས་དེ་ཤན་ཟེར་གྱི་དེ་དེ་གི་རི་བོ་རྩེ་ལྔ་ཡིན་པར་ངོས་བཟུང་བ་དེ་དེ་གི་ཚང་མ་གི་དེ་གི་ད་དེ་ཡིན་དགོས་ནི་རེད། དེ་དེ་ཡིན་དུས་དེ་སངས་རྒྱས་ཤཱཀྱ་ཐུབ་པ་དེ་གི་མྱ་ངན་ལས་འདས་ནས་དཔལ་ལྡན་ཕུག་ལུགས་ཀྱི་དབང་དུ་བྱས་ན་སངས་རྒྱས་མྱ་ངན་ལས་འདས་ནས་ལོ་40འི་ནང་ཟིག་གི་འཕྲོ་རེད། དེ་གི་དཔེར་ན་ཕྱི་ལོ་སྔོན་གྱི་ལོ་881ག་སངས་རྒྱས་མྱ་ངན་ལས་འདས་དུས་དེའི་མར་ར་ལོ་40འི་ནང་ཟིག་གི་ཐ་ཚོད་ན་རི་བོ་རྩེ་ལྔ་འཁྲུངས་རེད། དེ་རྒྱ་ནག་འབྱུང་རྩིས་ད་རུང་དུ་མ་ཡ་ན་ད་རུང་མི་ལོ་སྟོང་ཕྲག་དེ་གི་ཨ་ཐོག་གསུམ་སོང་ཚར་ནི་རེད། དེ་ཡིན་དུས་དེ་གི་ད་དཔེར་ན་དེ་གི་ཅིག་ཅིག་ཡ་ན་མ་ན་རྒྱ་ནག་བཞག་རེ་དེར་གི་འདུག་ཅིག་རི་བོ་རྩེ་ལྔ་བཞག་རེ་འཇའ་ཧོར་གཡང་ང་བཞག་རེ་དེ་མོ་བཤད་གི་འདུག་འདྲེ། ད་ནི་དེ་སོ་བཤད་པ་རྒྱག་དགོས་ས་ཟིག་ཡིན་འདྲེ། ད་ཁྱེད་རྣམ་པ་འདི་ནང་ན་དེ་གི་རྩིས་རིག་མཁས་པ་མང་འདྲེ། དེ་ཁྱེད་རྣམ་པ་ཅིག་རྗེས་མ་གི་ཅིག་རིག་གནས་དེ་གི་ཅིག་དེ་གི་རིག་གནས་ཅི་ཟེར་རྒྱུ་རོ། རིག་གནས་གི་ཁུངས་ངོ་མ་བོ། རིག་གནས་དེ་གི་ཨ་ར་བཤད་ཞིབ་བསྡུར་ནི་ཡེད་ཀྱི་མི་དད་པ་རྐྱང་རྐྱང་ཡོད། ད་ཚང་མ་རྒྱ་ནག་རི་བོ་རྩེ་ལྔ་འཇའ་ཧོར་གཡང་ཡིན་ནི་རེད་ཅིག་ད་ད་ན་དེ་གི་ཡིན་ཨེ་ཡིན་མིན་ཨ་ཙི་གོ་ས་མེད་གི་ན། དེ་གི་དེ་ཡིན་རྒྱུ་ར་བ་ལས་པདྨ་བཀའ་ཐང་གི་ནང་ན་འཇའ་ཧོར་གཡང་གི་སོང་ནི་ཡིན་ཟིག་བ་གི་ཟེར་ན། འོ་ད་དེ་ལ་དེ་གི་ཧ་ལས་པའི་དེ་གི་ལན་ཡོད་ནི་རེད། དེ་གི་པདྨ་བཀའ་ཐང་དུ་དེ་གི་སྤྱིར་དེ་གི་ཨོ་རྒྱན་དེ་གི་སངས་རྒྱས་གླིང་པའི་གཏེར་མ། ཨོ་རྒྱན་སངས་རྒྱས་གླིང་པ་ཡིན་ན་འཁྲུལ་བྲལ་གི་གཏེར་སྟོན་ཡིན་ནི་རེད། འཁྲུལ་བ་བྲལ་བའི་གཏེར་སྟོན། ཡིན་ན་ཡང་པདྨ་བཀའ་ཐང་དེ་དེ་གི་ལྷད་མང་ཞིག་སོང་ནི་རེད། དེ་གི་རྗེས་སུ་དེ་གི་ད་ཚིག་བཅད་དེ་མྱོང་ནི་རེད། ཚིག་བཅད་རྒྱལ་དབང་ལྔ་པའི་བྱས་ཡ་ཟེར་ནི་རེད། ཨེ་མིན་གོ་ནི་མ་རེད། འོ་དེ་འཕྲོ་དེ་གི་ཚིག་ལྷུག་ཡོད་ནི་ད་དངོས་སུ་ཡོད་རེད། ད་སྐབས་གི་ཅིག་ཚིག་ལྷུག་ཅན་གི་དུམ་པ་ཡང་དེ་མོ་དེ་གི་པདྨ་བཀའ་ཐང་ཆུ་དེ་གི་ད་ལེའུ་800་གི་མི་ཚད་ནི་དེ་མོ་ཡང་དེ་གི་ལྷག་ཡོད་ནི་རེད། དེ་མོ་ཡིན་དུས་དེ་གི་ཅང་མང་མང་དཔེ་མི་འདྲ་བ་བཞི་འདྲ་འདྲ་དེར་གི་བུད་ཡོད་ནི་རེད། དེའི་ནང་གི་དཔེར་ན་ད་པདྨ་བཀའ་ཐང་གི་ནང་ན་དེའི་རྨེ་རུ་མཁན་པོ་གི་དེ་གི་དོགས་པ་ཡོད་ནི་རེད། རྨེ་རུ་མཁན་པོ་ཟེར་གྱི་དེ་བསམ་གྱིས་མི་ཁྱབ་པའི་མཁས་པ་ཟིག་ཡིན་ཚུལ་དེ་གི། དེའི་པདྨ་བཀའ་ཐང་གི་དེ་གི་ལེའུ་རེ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 ་གི་ནང་ན་རྒྱུད་དང་རྒྱ་གཞུང་བ་མི་མཐུན་ནི་ཆ་ག་ཡ་ར་དོགས་འདྲི་ཡིན་ནི། དེའི་སྐབས་ན་དེ་གི་ལྷ་ས་གི་ཅིག་རྩེ་ལས་སྣ་ཚོགས་རང་གྲོལ་ཟེར་གཏེར་སྟོན་མཁས་པ་ཟིག་ཡོད་ཁ་དེ་གི། ཨོ་དབུས་གཙང་གི། དེ་ཡ་ར་དེ་གི་བཀའ་འདྲི་ཞིག་ད་དེ་དེའི་སྐབས་ན་དེ་གི་མཁས་པ་ཡང་ཡིན་ཚུལ། སྤྲུལ་བའི་གཏེར་སྟོན་ཆེ་བོ་རེད། ད་རྙིང་མའི་དེ་གི་ཅིག་དེའི་སྐབས་ན་ཚབ་མཚོན་གི་མི་སྣ་འདྲ་ལོག་གོ་ཚུལ། དེ་ཡ་ར་དྲི་བ་དྲིས་ཡིན་ནི། ད་འདི་རེད། པདྨ་བཀའ་ཐང་ནང་ན་འདི་མོ་དེ་གི་དཔེར་ན་རྒྱུད་དང་མི་འགྲིག་རྒྱུ་ཡོད་གི་ཟེར། ལོ་རྒྱུས་དང་མི་འགྲིག་རྒྱུ་ཡོད་གི་ཟེར། ད་ཆི་ཟིག་རེད་ཅེས་ཡ་ར་དེ་གི་དྲི་བ་དྲིས་བྱུང་དུས་རྩེ་ལས་སྣ་ཚོགས་རང་གྲོལ་གི་རེ་རེ་ནས་མ་ར་ལན་བཏབ་བོ་ནི་རེད། རྩེ་ལས་སྣ་ཚོགས་རང་གྲོལ་ཧ་ལས་པའི་བཟོ་རོགས་ནུས་པ་ཟིག་ཡིན་ནོ་གི། དེ་གི་ཕྱིར་གི་ལན་བཏབ་བ་གོ་ཚེ་དེ་ལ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 ་དེ་གི་ཡིག་ནོར་རེད་ཟེར། ཁོང་རིག་གི་དེ་གི་འདི་རེད། ད་འདིའི་ནང་ན་འདི་དགོས། ད་འདི་ཡིག་ནོར་ཡིན་སོང་ཟིག་ཟེར། ཨོ་དེ་གི་ལ་ཕྱི་ཁོང་རིག་གི་དེ་གི་ད་འདི་དེ་གི་དགོངས་པ་དྲང་དོན་རེད་ཟེར། འདིར་གི་དེ་གི་འགྲེལ་དགོས་རེད། འདི་འདི་ཟེར་སྐྱིད་པོ་རེད་ཟེར། འདིར་གི་འགྲེལ་རོགས་རེད། ལ་ཕྱི་དེ་ཁོང་རིག་གི་འདི་ལྷད་ཅིག་ནི་རེད་ཟེར། ད་དངོས་སུ་དེར་གི་དེ་གི་ཤ་བ་ཡ་ཕྱིའི་དེ་གི་བཤད་ཆོག་རེད། དེ་འདི་རྨེ་རུ་མཁན་པོའི་དེ་གི་པདྨ་བཀའ་ཐང་གི་ནང་ན་སངས་རྒྱས་ཤཱཀྱ་ཐུབ་པ་རྒྱ་ནག་ག་བྱོན་ནི་དེ་མོ་ཟིག་ཡོད་རེད། ཁྱེད་རྣམ་པས་གོ་རྒྱུ་རེད། པདྨ་བཀའ་ཐང་སྲིད་ན་འདོན་འདོན་འདྲེ་ནི། དེ་འདི་རྒྱ་ནག་རི་བོ་རྩེ་ལྔ་སོང་རྒྱ་ནག་ག་བྱོན་ནི། རྒྱ་ནག་ག་དེ་གི་ད་དོན་དམ་ཆོས་ཀྱི་དེ་གི་དེ་ཆོས་ཀྱི་འཁོར་ལོ་ཟིག་བསྐོར་དུས་རྒྱ་ནག་གི་མྱི་གཅིག་གི་ཉན་ཁ་མ་ཉན་ན་བུད་སོང་ནི་རེད་ཟེར། དེ་གི་སངས་རྒྱས་བཅོམ་ལྡན་འདས་ས་ར་བྱོན་ནི་མ་ག་དྷ་ན་ཡུལ་མུག་བཞིན་དུ་དེ་གི་བཞུགས་དོ་དུས། ད་རྗེས་སུ་གུ་རུ་རིན་པོ་ཆེ་མངོན་ཤེས་ཟིག་བཏགས་དུས། ཨོ་ཀུན་རྫོབ་རྩིས་ཀྱི་གདུལ་བྱ་ཉིད་དུ་དགོངས་ཡིན་ནི། དེ་དེ་གི་ད་ཚངས་པ་གདོང་བཞི་ཉིད་དུ་སྤྲུལ་རུ་ནི། དེ་གི་རི་བོ་རྩེ་ལྔ་གི་འཇའ་ཧོར་གཡང་ང་བསྐུར་རུ་ནི། དེ་གཙུག་ལག་རྩིས་ཀྱི་སྒོ་མོ་84000་དུ་དུས་གསུངས་ནི་རེད་ཟེར། ལེའུ་35་པའི་ནང་ན་ད་རྩིས་གི་གཞུང་མང་མྱང་ཡོད་ག་དེ་གི་དེ་ད་ཆ་དེ་གི་གསུངས་ནི་རེད། རེད། ད་ནི་དེ་གི་རྨེ་རུ་མཁན་པོ་གསུངས་ན། དེ་མོ་གི་ལོ་རྒྱུས་ཟིག་ཡོད་ནི་མ་རེད་ཟེར། ཤཱཀྱ་ཐུབ་པ་དེ་གི་ད་སྤྱིར་སངས་རྒྱས་ཀྱི་མཛད་པ་བསམ་གྱིས་མི་ཁྱབ་པ་འདྲ་གང་ལ་གང་འདུལ་ཡོད་ནི་མ་རེད་ཟེར་གི་མེད་ཟེར་གོ་གི། ཡིན་ན་ཡང་དངོས་ཡོད་ཀྱི་ལོ་རྒྱུས་ཟིག་ག་སངས་རྒྱས་ཤཱཀྱ་ཐུབ་པ་རྒྱ་ནག་ག་བྱོན་ནི། རྒྱ་ནག་ག་གཙུག་ལག་གི་ཆོས་ཀྱི་འཁོར་ལོ་བསྐོར། རྒྱ་གི་ཉན་ཁ་མ་ཉན་ན་ཡར་ཐོན་འོང་ནི་ལོ་རྒྱུས་ཟིག་ཡོད་ནི་མ་རེད་ཟེར། ཡོད་ནི་མ་རེད་ཟེར། དེ་འཕྲོ་དེ་གི་ད་གུ་རུ་རིན་པོ་ཆེ་དེ་གི་མ་ར་སོང་བསྐོར་ནི་ཟིག་རྨེ་རུ་མཁན་པོས་ད་དེའི་སྐབས་དེ་ན་དེ་ཟེར་བ་རེད། ཤཱཀྱ་ཐུབ་པ་མི་གུ་རུ་རིན་པོ་ཆེ་བཟང་ཟིག་ག་ཟེར་བ་རེད། ད་རྨེ་རུ་མཁན་པོས་ད་ཅི་ངེས་པ་ཡོད་ནི་མ་རེད་ཟེར་བ་རེད། སྐབས་ལ་ལ་ན་སངས་རྒྱས་ཀྱིས་མི་འདུལ་རྒྱུ། ཉན་ཐོས་ཀྱིས་འདུལ་རྒྱུ་ཡོད་རེད་ཟེར། མི་རྟག་པའི་ཆ་བྱད་ཀྱིས་འདུལ་རྒྱུ་ཡོད་རེད། དྲང་དྲང་གི་ཆ་བྱད་ཀྱིས་འདུལ་རྒྱུ་ཡོད་རེད། དེ་ཅང་བཟང་ངན་ཟེར་ནི་མ་རེད། དེ་གི་ཁིར་ག་གང་ལ་གང་འདུལ་དེ་གི་འདྲ་ནི་མ་རེད། ད་ནི་མ་རེད། ད་ནི་ཡིན་ན་ཡང་འདིའི་སྐབས་ན་དེ་གི་སངས་རྒྱས་ཤཱཀྱ་ཐུབ་པས་དེ་གི་རྒྱ་ནག་ག་སོང་གཙུག་ལག་གི་རྩིས་ཀྱི་སྒོ་མོ་བསྟན། དེ་ཉན་ཁ་མ་ཉན་གཏོང་ཟེར་གྱི་ཟིག་དེ་གི་ཁུངས་ཡོད་ནི་མ་རེད། དེ་ལྟར་གྱི་གསུང་བཞག་དྲིས་ནི། དེ་འདི་དེ་ཆི་ཟིག་རེད་དེ་དེ་ལྷད་ཅིག་ནི་རེད་ཟེར། དེ་གི་དེ་ལྟར་གྱི་གསུང་གོ་དྲིས་ནི། དེ་འདི་དེ་གི་ད་ཅིག་འཇའ་ཧོར་གཡང་གི་ཅིག་བླ་མ་སྒར་གྱི་ལ་ཞིག་དེ་ཐུག་པོ་སོ་ཞིག་སྟོན་གྱི་ཟེར་རོ། འཇའ་ཧོར་གཡང་གི་གསུང་མ་ཚ་ག་ལ་དྲི། དེ་ད་པདྨ་བཀའ་ཐང་གི་ནང་ན་གསུང་བར་གྱི་ད་གི་དེ་བ་དད་པ་རེད། དེ་ལྟར་གྱི་བཞག་བཞག་ན་ཉན་འགྲིག་གི། དད་པ་ཅན་ཆ་དད་པ་ཅན་ཆ་ཞོག་ཞོག་དེ་འཕྲོ་དེ་གི་ཅིག་ཞིབ་འཇུག་ཡས་ནི་ཅིག་ཞིབ་འཇུག་གི་ངར་ཅིག་གི་བོད་གི་རིག་གནས་གི་ཁོངས་དུ་བོད་དུ་རང་གི་རིག་གནས་དེ་གི་གཏུག་རྒྱུ་བོ་དེ་ཅག་ཅིག་གལ་ཆེ་ནི་རེད། འོ་ད་དེ་མི་ད་ཉག་ཉོག་མང་བཤད་གི་མི་འདུག་གོ། འོ་ད་དེ་མོ་ཟིག་རེད་ཡ། དེ་དེ་ཡིན་དུས་དེ་གི་དེ་བྱ་ཟེར་གི་ཆི་གི་ད་བྱ་ཟེར་རྒྱུ་རྒྱ་ནག་གི་དེ་གི་འདིའི་དེ་གི་དེའི་ལོ་རྩིས་གི་ནང་ན་ཡང་དེ་གི་འདིའི་ལོ་སྐོར་12་གི་གཟུགས་བརྙན་ཆ་སྤྲོད་རྒྱུ་ཡོད་རེད། ད་ནི་ད་དེ་བྱས་དེ་གི་འདིའི་བྱ་དེ་ཕུག་རོན་ན་ཕུག་རོན་མིན་ནི་ཁྱིམ་བྱ་ལོག་སོང་ཟིག་ད་དེ་གང་ཞིག་གི་ལོག་ནས་ཅང་ཨ་ཙི་མི་གོ་གི། ད་ཁྱེད་རྣམ་པས་དེ་གི་རྒྱ་གི་རིག་གནས་སོགས་ཤེས་ནི་ཆེ་གི་ཞིབ་འཇུག་ཟིག་བྱས། ད་ནམ་ཟིག་ག་ལོག་སོང་ཟིག་དེ་གི་རྒྱ་གི་དེ་གི་དེའི་ཁྱིམ་བྱ་སྤྲོད་རྒྱུ་དེ་དེ་གི་ཅི་དེང་སང་བོད་སྐད་དེའི་སྟབས་ལ་ང་ར་དེ་གི་འདི་ལོ་ཐོ་ན་ནེམ་བཞིན་དགོས་ན་ཁྱིམ་བྱ་སྤྲོད་འོ་དྲི་དེ་གི་བྱ་གི་མཚོན་བྱེད་ད། ད་ནི་འོ་ད་དེ་མོ་འདྲ་འདྲ་ཟིག་རེད། དེ་གི་ལོ་སྐོར་12་བོ་དེ་དེ་རེད། ད་དེ་གི་དེ་ལ་ཕོ་ལོ་མོ་ལོ་དེ་གི་ཅང་བཟོ་དྲི་ཟེར། དེ་གི་ལོ་སྐོར་12་དེ་ལ་ཕོ་ལོ་མོ་ལོའི་དབྱེ་བ་ནི། བྱི་སྟག་འབྲུག་རྟ་སྤྲེལ་གྱི་ཕོ་ཟེར། གླང་ཡོས་སྦྲུལ་ལུག་བྱ་ཕག་མོ་ཟེར་དེ་གི་ད་ལོ་སྐོར་12་རེད། དེ་གི་གླང་མོ་ལོ་ཡིན་པར་དེ་ལ་ཡང་ཡིན་མིན་དེ་ལ་ཐེ་ཚོམ་ཡོད་ནི་རེད། དེ་གི་གླང་ཟེར་དུས་ངར་ཅིག་གི་བ་གླང་གོ་གི། གླང་ཡིན་དུས་རྣམ་པ་ཀུན་ཏུ་ཕོ་མིན་དེ་གི། དེ་ཡིན་ནི་དེ་གི་དེ་ཡིན་དུས་དེ་གི་ད་འདི་ལ་དེ་གི་འདི་མོ་གི་ནང་འཇོག་རྒྱུ་ཆི་ག་རེད་འོ་ཟེར་ན། ད་འདིར་རྒྱུ་མཚན་གཉིས་འཇོག་པ་གི། དེ་གི་གླང་མོ་ལོ་ཡིན་རྒྱུ་དེ་ལ་རྒྱུ་མཚན་གཅིག་དེ་ཆི་ཟིག་རེད་ཟེར་དུས་ཐམ་གི་གཅིག་འདི་དར་རྒུད་12་དུ་བཞར་དུས་དེ། གླང་དེ་དེ་གི་མངལ་གནས་ད་ཁེལ་དེ་དོ་ནི་མངལ་གནས། འདི་རེད། དབུགས་རྒྱུ་མངལ་གནས་ཟེར། ཞོ་གླང་མིན། མངལ་ན་གནས་པ་ལོག་རྡོ་བྲིས་ནི། དེ་གི་དེའི་ད་ལྟ་ཨ་ར་རི་མོ་དེའི་གོ་དོན་དུ་བཞར་ད་དུ་ནི་གླང་མོ་གི་གྲལ་བཞག་ད་ནི་རེད། འོ་དེ་གཅིག་རེད། རྒྱུ་མཚན་གཅིག་ཡང་ཁ་ཅིག་གིས་བརྩིས་ན་དེ་གི་ད་གླང་མོ་ལོ་འཇོག་རྒྱུ་དེ་གླང་དེ་གི་ས་གི་གསོས་ཡིན་ནི་རེད་ཟེར། ད་དེ་རང་གནའ་གི་ལོ་རྒྱུས་ལྟ་ནི་བྱ་གོ་དྲི། གླང་གི་དེ་གི་དེ་ཐོང་དེ་ནི་ཞིང་དེ་གི་རྨོ་རྒྱུ་ས་བོན་འདེབས་འཛུགས་ལ་སོགས་པ་མི་རྣམས་མ་དཔེར་ན་མ་བཞིན་དུ་དེ་གི་ཡར་སྐྱེད་སྲིང་བྱས་ཡོང་དྲི་ནི་དེ་གི་ད་མོ་གི་ཁོངས་སུ་བཞག་ནི་གླང་དེ་གི་མོ་ལོ་ཡིན་ཟེར། ད་དེར་གི་བརྩིས་ད་ད་ཆ་ཟེར་ལུགས་དེ་མདོར་ན་སྔོན་གི་དེ་གི་མི་གཅིག་ཟེར་ལུགས་དེ་མོ་ཡིན་ནི་རེད་ཟེར་ཏེ་དེ་གི་གླང་མོ་ལོ་ཡིན་རྒྱུ་དེ་ལ་སོགས་དེ་མོ་ཟེར་རྒྱུ་རེད། འོ་དེ་གི་གླང་ཡོས་སྦྲུལ་ལུག་བྱ་ཕག་མོ་ཟེར། དེ་ལུག་ཟེར་གྱི་སོ་ཁ་གི་ཅིག་ལུག་འདི་སོ་དེ་གི་ར་མ་ད་ལུག་གཉིས་ཀྱི་ནང་གི་དེ་གི་གང་ཡིན་དྲི་ཟེར་ན་འདི་ཡང་དེ་གི་ལུག་གི་དེ་གི་དབང་ཐང་གི་ཆེ་ནི་རེད་ཟེར་བ་གི། ལུག་ད་ར་མ་གཉིས་ཀ་ཐམ་ཟིག་སྟག་གཟིག་གཉིས་ཀ་སྟག་གི་ལུས་པོ་གི་ཆེ་ནི་རེད་ཟེར་ནི་དང་བོད་གི་དེ་གི་འབྱུང་རྩིས་རྙིང་ང་ཅིག་ནང་ན་དེ་གི་སྔོན་གི་འབྱུང་རྩིས་ཧ་ལས་པའི་ཡིག་རྙིང་ཡིན་ནི་ཅིག་ནང་ན། འོ་དེ་གི་འདི་ར་མ་ད་ལུག་གཉིས་ཀ་ལུག་གི་དབང་ཐང་ཆེ་བའི་ཕྱིར་ན་ལོ་སྐོར་12་ཀྱི་ནང་ལུག་སྤྲུལ་དགོས་ནི་རེད་ཟེར། འོ་ད་དེ་མོ་སོ་སོང་བ་གི། ད་དེ་གི་གཞན་པ་ཅིག་དང་ཅང་རྩོད་པ་ཅང་བཤད་པ་ཁ་ཁ་ཡོད་དུ་མ་རེད། བྱ་ཕག་མོ་ཟེར། འོ་ད་དེ་སོང་བཞག་ཟེར། ད་དེ་གི་དེ་ལོ་སྐོར་12་དུ་ངོས་བཟུང་བཞག་སྟེ། ད་འདི་མན་ཆད་གི་དེ་གི་ད་དེ་ལ་ལོ་རྒན་60་ཐམ་པ་དབྱེ་རེད། རེ་རེ་ཡང་དབང་ཐང་ལྔ་ལྔ་རུ་བྱེ་བའི་ལོ་རྒན་60ར་འགྱུར་ཟེར་ནི་རེད། ད་དེའི་ལོ་རེ་རེ་ལ་དབང་ཐང་ལྔ་རེ་ལྔ་རེ་ཡོད་ནི་རེད། དེ་འདི་12་དུ་ལྔ་གི་བསྒྱུར་ད་འདི་60་ཐམ་པ་མིན། དེ་ལ་ལོ་རྒན་60་ཐམ་པ་ཟེར་རེད། ད་འདི་ལོ་རྒན་60་ཐམ་པ་དེ་བོད་ཀྱི་རིག་གནས་ཀྱི་ནང་ན་ཡང་དེ་གི་རྩི་ལུགས་གཉིས་ཡོད་ནི་རེད། རྒྱ་གར་ནས་དར་བའི་ལོ་རྒན་60་རྩི་ལུགས་ཟིག་དང་། རྒྱ་ནག་ནས་ཟེར་དགོས་ན་འབྱུང་རྩིས་ཀྱི་རྩི་ལུགས་ཀྱི་དེ་གི་ལོ་རྒན་60་དེ་གཉིས་ཡོད་ནི་རེད། དེའི་ནང་གི་དེ་གི་དེ་དཔེར་ན་འབྱུང་རྩིས་ཀྱི་ལོ་རྒན་60་ད་གི་ཅིག་འདི་ན་བཤད་ར་ནི། རྒྱ་གར་གྱི་ལོ་རྒན་60་དེ་ཆི་གི་རྩི་སྒྲིབ་ཟེར་དུས། ད་ལྟ་དེ་གི་ལོ་ཟེར་རྒྱུ་དེ་དེ་གི་སྔོན་གྱི་རིག་བྱེད་ཀྱི་གཞུང་གི་ནང་ན་ཆི་གི་བཤད་དོ་དྲི་ཟེར་དུས། འཇིག་རྟེན་གྱི་ཁམས་དེ་ཉི་མ་དང་པོ་འཇིག་རྟེན་གྱི་ཁམས་མ་སྐྱེ་འཇོག་དུས་དེ། ལྷ་ཚངས་པའི་མྱིང་བཏགས་ནི། རབ་སྐྱེས་ཟེར་ནི་རེད་ཟེར། དེའི་ལོ་དེ་མྱིང་བཏགས། ལོ་མྱིང་བཏགས་རབ་སྐྱེས། རབ་བྱུང་ཟེར་རེད། ད་དོན་གི་དེ་དེའི་ཕྱིས་སུ་རབ་བྱུང་ཟེར་བ་ན་སྔོན་ན་རབ་སྐྱེས་ཟེར་བསྒྱུར་བ་རེད་དོ། འོ་ད་དེའི་འཕྲོ་དེ་གི་མ་ར་ལྷ་ཚངས་པ་གི་མྱིང་བཏགས་ནི་ཉི་མ་སྐྱེས་ནི་ལོ་ཅན་པོ་དེ་རབ་སྐྱེས་ཡམ་རབ་བྱུང་ཟེར་བཞག་སྟེ། དེ་གི་ད་རབ་བྱུང་རྣམ་བྱུང་དཀར་པོ་ཟེར་གི་ཅིག་ལོ་རྒན་60་ཐམ་པ་གི་མྱིང་འོ་ཀ། དེའི་རྒྱ་གར་གི་ལུགས་ཀྱི་ལོ་རྒན་60་དེ་ལོ་60་ཐམ་པའི་མྱིང་བཏགས་ནི་སྔོན་གྱི་ཚངས་པ་ལྷ་ཡི་ར་དེ་གི་དེའི་ཐ་སྙད་དུ་བྱུང་ནི་རེད། དེ་ནས་དེ་གི་ད་མི་ཡི་ར་ནམ་བྱུང་འགྲོ་རྒྱུ་དེ་སྐྱེ་དགུ་རྣམས་ཀྱི་ཚེ་ལོ་དཔག་མེད་ཐུབ་པའི་ཐ་ཚོད་ན་དྲང་སྲོང་གརྒ་ཟེར་རྒྱུ་འཇིག་རྟེན་ན་བྱུང་ནི། དྲང་སྲོང་གརྒའི་དེ་གི་སྔོན་གྱི་ཚངས་པའི་ལུང་དུ་དྲངས་ནི་གརྒའི་དེ་གི་གཏམ་རྒྱུད་གི་ནང་ན་ཡང་རབ་བྱུང་རྣམ་བྱུང་དཀར་པོ་ལ་སོགས་པ་ལོ་རྒན་60་ཐམ་པ་དེ་སྨོས་ནི་རེད། དེའི་ཕྱིས་སུ་སངས་རྒྱས་ཤཱཀྱ་ཐུབ་པའི་རྒྱ་གར་ཤར་ཕྱོགས་དེ་གི་ད་འདིའི་དེ་གི་ཉི་མའི་སྙིང་པོ་ཞེས་པའི་མདོ་དེ་གི་གསུངས་ས་བོ་ད་སྐབས་དེའི་གྲོང་ཁྱེར་ད་ལྟ་ཆ་ཚང་མ་ཡོད་རེད། སྔོན་དྲང་སྲོང་གརྒ་དུས་ཚོད་དེ་དེ་གི་འཁྲུངས་ཡིན་ནི། སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་པ་ལམ་གྱི་གནས་སྐབས་ན་དྲང་སྲོང་གརྒའི་སྐྱེ་བ་བཞེས་མྱོང་། དེ་ཡིན་དུས་དེ་གི་ཁོང་རིགས་ཀྱི་སྔོན་གྱི་དེ་གི་སྐྱེ་བ་དྲན་པའི་ཚུལ་དུ་མདོ་སྡེ་ཉི་མའི་སྙིང་པོའི་ནང་ན་ད་རྒྱུ་སྐར་དང་ནི་དེ་གི་ལོ་གི་མགོ་འཛིན་ལུགས་ལ་སོགས་པ་རྣམ་གཞག་མང་པོ་མདོ་སྡེ་ཉི་མའི་སྙིང་པོའི་ནང་གསུངས་ནི་རེད། དེ་དེའི་སྐབས་ན་དེ་གི་ད་སངས་རྒྱས་ཤཱཀྱ་ཐུབ་པས་དེ་གི་ཆི་ཟིག་བྱས་རེད་ཟེར་དུས་དེ་སྔོན་གྱི་གརྒའི་ལུང་དུ་དྲངས་ད་དེ་ནི་མདོ་སྡེ་ཉི་མའི་སྙིང་པོའི་ནང་ན་དེ་གི་ད་དེའི་རབ་བྱུང་ལ་སོགས་པ་དེ་དེ་གི་དེ་གསུངས་རེད། ཡིན་ནམ་མདོ་སྡེ་ཉི་མའི་སྙིང་པོའི་ནང་ན་ད་སྐབས་བོད་འགྱུར་གྱི་དེའི་ནང་ན་མེད་གི། དེ་གི་རབ་བྱུང་རྣམ་བྱུང་དཀར་པོ་ཟེར་རྒྱུ་དེ་མེད་གི། ད་ནི་ད་གང་ལྟར་དེ་གི་ད་མདོ་སྡེ་ཉི་མའི་སྙིང་པོ་རེད། དེའི་རྗེས་སུ་དེ་གི་དེ་བདེ་མཆོག་གི་དེ་གི་བདེ་མཆོག་ཟེར་གྱི་ད་ཁ་གི་ཅིག་གསང་བདེ་འཇིགས་གསུམ་གི་བདེ་མཆོག་གི་ལེའུ་དང་པོ་གླེང་གཞིའི་སྐབས་དེ་ན། མཆོག་དང་འབྲིང་དང་ཆེན་པོ་དང་ཟེར་གྱི་དེ་མོ་ཟིག་ཡོད་རེད། དེ་གི་ལུས་དེ་གི་སྒྲུབ་དུས་དེ་མཁའ་འགྲོའི་དཀྱིལ་འཁོར་ལ་བརྟེན་ནས་ལུས་བཞི་ཕྲག་སྒྲུབ་དུས་དེ་དེའི་ལོ་དེ་ལ་དེ་གི་ད་གསུམ་ཡོད་ཟེར། ལོ་བཟང་ང་ཟིག་དང་ལོ་འབྲིང་ང་ཟིག་ལོ་ངན་པ་ཟིག་དེ་ད་མཆོག་ཐུན་མོང་གི་ལུས་འགྲུབ་རྒྱུ་ཟིག་དང་འབྲིང་འབྲིང་ཟིག་མི་འགྲུབ་རྒྱུ་ཐ་མ་ཟིག་མི་འགྲུབ་རྒྱུ་མཆོག་དང་འབྲིང་དང་ཆེན་པོ་དང་ཟེར་རྒྱུ། དེའི་ཐད་ཀའི་འགྲེལ་བ་དཔལ་ཕྱག་ན་རྡོ་རྗེའི་བདེ་མཆོག་གི་ལེའུ་དང་པོའི་འགྲེལ་བ་བདེ་མཆོག་སྟོད་འགྲེལ་ཟེར་ནི་རེད། དེའི་ནང་དུ་ན་མཆོག་དང་འབྲིང་དང་ཆེན་པོ་དང་ཟེར་ས་དེ་ན་དྲང་སྲོང་གརྒའི་ལུང་དུ་དྲངས་པ་ནི་རེད། ཕྱག་ན་རྡོ་རྗེ། རབ་བྱུང་རྣམ་བྱུང་དཀར་པོ་དང་ཟེར་དུས་གསུམ་རེ་གསུམ་རེ་བཞར་དགོས་རེད། རབ་བྱུང་རྣམ་བྱུང་དཀར་པོ་ཟེར་དུས་མཆོག་འབྲིང་ཆེན་པོ་རེད། དེའི་ལོ་ཆ་ག་དེ་དང་པོ་དང་པོ་ཆ་ག་དེ་གི་ཚིག་དང་པོ་དང་པོ་ཆ་ག་མཆོག་ཆ་ག་ཡིན་ནི་རེད། དེ་དེར་གི་དེ་གི་ལོ་རྒན་དྲུག་ཅུའི་ཐ་སྙད་བྱུང་རེད། རྗེས་སུ་དཔལ་ལྡན་དུས་ཀྱི་འཁོར་ལོའི་འགྲེལ་ཆེན་དྲི་མེད་འོད་ཀྱི་ནང་ང་དེ་གི་ད་རིགས་ལྡན་པདྨ་དཀར་པོའི་དྲང་སྲོང་མགར་གྱི་ལུང་དུ་ས་ར་དྲངས། དེ་ནས་བཟུང་དེ་གི་རྒྱ་གར་ད་ནི་བོད་ཀྱི་དེ་གི་རིག་གནས་ཀྱི་ནང་ང་དེ་རབ་བྱུང་ཟེར་རྒྱུ་དེ་དེ་གི་དེ་རྩི་ལུགས་དེ་དེ་གི་ཐོན་ཡོང་ནི་རེད། དེ་ལོ་རྒན་60་ཐམ་པ་རེད། དེ་ལྟ་ན་ཡ་རབ་བྱུང་ཟེར་རྒྱུ་དང་འབྱུང་རྩིས་ཀྱི་དེ་གི་ལོ་རྒན་60་གཉིས་ཀ་མ་རག་ཤི་བ་ཡོང་ན་ཆི་གི་འགྲིག་གོ་གྲུབ་ཟེར་ན། སྔོན་གྱི་གནས་སྐབས་ན་དེ་གི་ད་བོད་ཀྱི་དེ་གི་མཁས་པ་གཉེར་པ་ལྷ་མཛེས་ཟེར་རྒྱུ་རྒྱ་ནག་གི་དེ་གི་འབྱུང་རྩིས་ཀྱི་ལོ་མགོ་ཤིང་བྱི་དང་ནི་རྒྱ་གར་གྱི་རབ་བྱུང་གཉིས་ཀ་དེ་གི་འགྲིག་གོ་ནི་རེད་ཟེར་དེར་གི་གསུངས་ནི་རེད། ཡིན་ན་ཡང་དེའི་རྗེས་སུ་དེ་གི་དཔལ་ལྡན་ཕུག་མཚར་གྱི་མཁས་པ་ཞིག་གིས་དེ་འགྲིག་གོ་ནི་མ་རེད་ཟེར་དེ་གི་དེ་དེ་མི་འགྲིག་རྒྱུའི་དེར་གི་རྩི་བོ་རེད། ཡིན་ན་ཡང་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱི་དེ་གི་གསུང་ནས་ན། ད་འགོས་ལོ་ཟེར་དུས་བསམ་གྱིས་མི་ཁྱབ་པའི་མཁས་པ་དེ་ཁྱེད་རྣམ་པས་ཧ་གོ་གི་རེད། དེ་གི་གསུང་ནས་ན་དེ་གི་དཔལ་ལྡན་དུས་འཁོར་གྱི་དངོས་བསྟན་གྱི་དབང་དུ་བྱས་བཞག་ན། འགྲིག་གོ་ནི་མ་རེད། འདི་དེ་གི་འདི་ན་ཕུག་མཚར་གྱི་མཁས་པ་ཞིག་གི་རྩི་ལུགས་འདི་བྱེད་དགོས་ནི་རེད། ཡིན་ན་ཡང་དཔལ་ལྡན་བསྡུས་རྒྱུད་ཀྱི་དེ་གི་དངོས་བསྟན་འདི་དེ་གི་མུ་སྟེགས་པ་རྣམས་གསང་བ་དང་སྦས་པའི་ཆེད་དུ་གབ་ཡོད་ནི་རེད། འདིའི་གབ་པ་དེ་བྱུང་བ་དེ་གི་ཞིག་བརྩིས་བཞག་ན། རབ་བྱུང་དང་ཤིང་བྱི་གཉིས་ཀ་འགྲིག་གོ་ནི་རེད་ཟེར། དེ་མོ་སོགས་གསུངས་པ་གི་དེ་གི་དེ་གོ་དགོས་རེད། དེ་གི་དེ་མོ་ཟིག་རེད། ད་ཡིན་ན་ཡང་གི་ཆི་གི་དེ་འདི་དེ་གབ་བོ་སྐྱོབ་རྩིས་ད་དོ་རེད། ད་སྐབས་ཚིག་གི་མདོར་ན་རབ་བྱུང་ཟེར་རྒྱུ་ཕུག་མཚར་གི་མཁས་པ་ཅིག་ཟེར་ཟེར། རབ་བྱུང་ཤིང་བྱི་གཉིས་ཀ་འགྲིག་ག་མི་འཇོག་ག་རབ་བྱུང་དེ་འབྱུང་རྩིས་གི་ལུགས་གི་མེ་ཡོས་ད་འགྲིག་ད་དོ་ནི་རེད། ད་ཕྱོགས་གི་ཐར་ལོ་གསུམ་ཟེར་གྱི་བོ་མི་ཤིང་བྱི་ཤིང་གླང་མེ་སྟག་མེ་ཡོས་ཟེར་དུས་ཡོ་ཤོག་གླང་སྟག་ཡོས་ཟེར་རྒྱུ་དེ་མེ་ཡོས་དེ་གི་རབ་བྱུང་གི་བཟུང་རེད། ས་ར་འདས་མ་ནི་རེད། རབ་བྱུང་ཟེར་རྒྱུ་དེ་དེ་ཁེར་ཡོད་ནི་རེད་ཟེར་དུས་མེ་ཡོས་དེ་དེ་མོའི་རྩི་ལུགས་རེད། ད་ལོ་རྒན་60་ཟེར་རྒྱུ་དེ་དེ་མོ་གཉིས་ཡོད་ནི་རེད། ད་དེ་ཆ་སོ་དེ་གོ་ན་ཡག་རེད། འོ་རེད། ད་དེ་གི་དེ་ཆ་རྒྱ་གར་གི་ལུགས་གི་ལོ་རྒན་60་བྱས་ཏེ་ངར་ཆི་གི་ད་དེ་རིང་འདི་ན་ཆི་ཟིག་གི་ལོ་རྒན་60་བྱེད་དགོས་རེད་ཟེར་དུས་ད་རྒྱ་ནག་གི་རྒྱ་ནག་ཟེར་མི་ཉན་གོ་ད་དེ་འབྱུང་རྩིས་ཟིག་ད་ན་ཉན་གི་ད་དེ་གི་མདོར་ན་འབྱུང་རྩིས་རེད། དེ་གི་ད་ཡིན་ན་མིན་ན་རྒྱ་ནག་རྩིས་ཟིག་ད་དེ་རྒྱ་ནག་གི་དེ་གི་རྩིས་ཡིན་གྱི་གཞིར་བཞག་ཡིན་དེ་གི་བྱ་དགོས་རེད། མི་རྗེས་མ་གི་ཆེ་འདིའི་བརྡ་ཆད་འདི་བྱ་ཡིན་ན་ད་ནག་རྩིས་མི་ཟེར། དེ་གི་འདིའི་འབྱུང་རྩིས་ཟེར་གྱི་བརྡ་ཆད་དེ་སོ་ཆགས་སོང་ན་དེ་གི་ད་ཨ་ཙི་ཡག་ས་གི་དེ་གི་དེ་ཆ་རོ་ཟེར་དུས་ད་འདི་འབྱུང་བ་གི་རྩིས་རེད། འདི་བོད་གི་རིག་གནས་ཟིག་ག་རེད། རྒྱ་ནག་གི་རིག་གནས་ཟིག་ག་རེད། ད་ཟིག་གི་རིག་གནས་འདིའི་ནང་ན་ཅི་རིགས་པ་ཡོད་གོ་དྲིས་ན། འདི་སྣ་འཛོམས་གི་རིག་གནས་གཙོ་བོ་དེ་རང་གི་དེ་གི་འབྱུང་བ་ཆ་ག་དེ་གི་རྩི་ལུགས་གི་དེ་གི་རིག་གཞུང་ཟིག་ཡིན་ནི་གི་འབྱུང་རྩིས་ཟེར་བཤད་ཆགས་ན་ཡག་ས་གི། འོ་དེ་རེད། ད་དེ་འདི་དེ་གི་འབྱུང་རྩིས་གི་ལུགས་གི་དེ་གི་ལོ་རྒན་60་དེ་ད་ཆི་གི་བཤད་ནི་རེད་ཟེར་ན། རེ་རེའང་ཟེར་དུས་ད་ལོ་སྐོར་12་བཤད་ནོ་དེ་རེ་རེ་ལ་ཡང་ནི་དབང་ཐང་ལྔ་རེ་ལྔ་རེ་བྱས་ད་དེ་ནི་60་ཐམ་པ་བྱེད་སྟོན་དགོས་ནི་རེད་ཟེར་ཏེ། བྱེ་བའི་ལོ་རྒན་60ར་འགྱུར་ཟེར་ཏེ། ད་ལྟ་ཆི་གི་སྐོར་དེ་འདིར་གི་རེད། དཔེར་ན་འུ་ཅག་འབྱུང་བ་ལྔ་བོ་ཁྱེད་རྣམ་པས་ཤེས་ག་དེ་ཤིང་མེ་ས་ལྕགས་ཆུ་ལྔ་བོ་དེ་མཛུབ་གུས་བཏང་ན་འདིར་གི་ཡོད་དེ། ད་དེ་ལ་གཡས་སྐོར་བྱས་ད་དེ་བྱི་བ་གི་མགོ་བཟུང་ནི་ཕོ་མོ་གཉིས་རེ་གི་དབང་ཐང་གཅིག་ཡིན་ནི་རེད། ཞོ་ཕོ་ལོ་ཡིན་ཏེ་གླང་མོ་ལོ་ཡིན་ཏེ་ཟིག་བྱས་ད་དེ་བཤད་ཚར་ར། མོ་ལོ་ཡིན་གྱི་ར་རྒྱུ་མཚན་གཉིས་དང་བཅས་པ། འོ་ད་དེ་གི་ད། ཕྱོགས་གླང་ཟེར་ཤིང་གི་སྟེང་གི་ཕྱོགས་གླང་། སྟག་ཡོས། འབྲུག་སྦྲུལ། རྟ་ལུག་སྤྲེལ་བྱ། ཁྱི་ཕག་ཟེར་རེད། ད་དེ་རེད་ཕྱོགས་གླང་ཟེར་དུས་མེ་གི་སྟེང་ཨ་ར་སོང་དུ་འདུག་ཕྱོགས་གླང་ད་དེར་གི་དེ་གི་རྩིས་ད་དེ་ནི་ཁྱི་ཕག་ཟིག་གི་འདས་སོང་ནི་དེ་གི་འདིའི་ཚོད་དེ་ད་ཕྱོགས་གླང་ཟེར་ཡར་མགོ་རྩོམ་འགྱོ་དུས་ལོ་60་ཐམ་པ་ཏག་ཏག་འཁོར་དུ་འདུག་དེ་གི་ད་ཡར་མགོ་བུད་འགྱོ་རེད། ཡང་ཤིང་བྱི་ཤིང་གླང་གི་མགོ་བཟུང་བུད་འགྱོ་རེད། དེ་དེའི་མྱིང་ང་ལོ་རྒན་60་ཐམ་པ་ཟེར་ཏེ། དེ་ལོ་རྒན་60་ཐམ་པ་དེ་དེ་མི་རྩ་མོ་ཟེར་རེད། དེ་ཁིར་ག་མར་བུ་དེ་དུས་ཟེར་གྱི་རེད། དེའི་མྱིང་ང་བུ་དེ་ཟེར་ནི་བུ་དེ་དུས་དེ་གི་ལོ་གཉིས་རེ་གཉིས་རེ་དེ་གི་དེ་འབྱུང་བ་གཅིག་ཡིན་གྱི་དེ་དེར་གི་བརྩི་དགོས་ཏེ། དེ་ལ་དེ་གི་དེ་ལོ་རྒན་60ར་འགྱུར་ཟེར། དེ་གི་ད་དེ་རྣམས་གནས་ལུགས་ཕྱོགས་བསྟན་པ། ད་ལོ་རྒན་60་དེ་དེ་གི་ཡོད་ལུགས་དེ་བཤད་དེ། དེ་གི་གནས་ལུགས་ཕྱོགས་བསྟན་པ། ཤར་སྟོད་སྟག་ལ་ཤར་སྨད་ཡོས། ཤར་ལྷོ་མཚམས་ན་འབྲུག་སྡེ་ལྔ་ཟེར་ནི་རེད། ད་ལྟ་ཤར་སྟོད་ཤར་སྨད་ཟེར་དུས་དེ་འདི་གི་ཆེ་འདིར་གི་མཛུབ་གུ་གི་འདི་རི་མོ་གི་ད་འདི་ར་འདི་མཛུབ་མོ་ཟེར་རི་མོ་འདི་མཛུབ་མོ་གོང་མོ་སྲིན་ལག་གི་ཆེ་རྟགས་གསུམ་དུ་མི་ཅང་མི་ཉག་གི་རེད། སྲིན་ལག་ཟེར་ནི་ཡང་རེད། འདི་མྱིང་ང་མང་མེད་ཡང་ཟེར་ཏེ། རྒྱ་གར་གི་རྒྱུད་སྡེ་མང་ཆེ་བ་ཟིག་ནང་འདི་མྱིང་ང་མང་མེད་ཟེར་བ་གི་འདུག་ད་སྲིན་ལག་ཡང་ཟེར་ག་གི་སྒྲུབ་སྡེ་གི་ནང་ན་དེ་འདི་དེ་གི་ད། འདིའི་དེ་གི་མཛུབ་མོ་གི་དེ་གི་འདི་ན་དབུས་ན་རི་མོ་བཟོ་སྐྱོ་འདི་ཤར་གི་ཚངས་ཐིག་ག་འཇོག་གོ་ནི། དེའི་དེ་གི་བཞུ་ས་ཟིག་གོ་ད་གི་ཆེ་འདིར་གི་དུས་ན་བཞུ་ས་འདི་ཤར་སྟོད་ཟེར་ནི། སྟག་ཤར་སྟོད་ན་སྟག་ཤར་སྨད་ན་ཡོས་རེད། དེ་གི་འདི་ཡར་ལྷོ་ནུབ་མཚམས་དུ་ན་འབྲུག་གོ་ནི་རེད། སྟག་ཡོས་འབྲུག་ཟེར། དེ་གི་འདིའི་རི་མོ་གི་གཡས་གཡོན་གཉིས་ཀ་སྦྲུལ། རྟ་ཟེར། དེ་གི་ལུག་དེ་འདིའི་སྟེང་གཅིག་བཞག་ལུག་དེ་གི་སྤྲེལ་བྱ་ཟེར་དེ་ཡི་ཟུར་མི་ཟུར་གཉིས་ཀ་བཞག་སྤྲེལ་བྱ། དེ་གི་ཁྱི་དེ་དེ་གི་འདིའི་གཞུག་ག་བཞག་ཁྱི། དེ་གི་ཕག་འདི་གཡོན་ནས་གཡས་ཟེར་ཕག་བྱི་བ། གླང་ཟེར། ད་དེ་ལ་དེ་གི་དེ་ལྔ་རེ་ལྔ་རེ་ལྔ་རེ་བཞག་དགོས་རེད། ཆི་རྣམ་གསལ་སྣང་བརྒྱད་གི་ནང་ན་རྣམ་གསལ་སྣང་བརྒྱད་དེ་ལ་གཉིས་ཡོད་ནི་རེད། རྒྱ་འགྱུར་མ་ཟེར་རྒྱུ་ཟིག་དང་། རྒྱ་གར་གི་འགྱུར་ནི་ཟིག་དང་། ནག་འགྱུར་མ་ཟེར་རྒྱུ་གཉིས་ཡོད་རེད། ད་སྐབས་བོད་གི་དེ་གཟུངས་འདུས་གི་ནང་ན་ཡོད་རྒྱུ་དེ་ནག་འགྱུར་མ་རེད། དེ་རྒྱ་གར་གི་འགྱུར་ནི་ཅན་པོ་དེ་དེང་སང་དཔེ་ཡོད་གི་མེད་གི། དེ་གི་དེའི་ནང་ན་དེ་གི་ལོ་རྒན་ལོ་སྐོར་དེ་ཆི་གི་མྱིང་ཨེ་ཡོད་མི་ཡོད་གོ་ནི་མ་རེད། ངོ་མ་བཤད་ན་རྒྱ་གར་གི་གཞུང་ཟིག་གི་ནང་ན་ལོ་སྐོར་12གི་མྱིང་ཡོད་ས་དཀོན་མོ་ཡིན་ནི་རེད། ཡོད་ནི་མ་རེད། ད་དཀོན་མོ་ཟེར་གྱི་མེད་གི། དེ་སྟོན་རྒྱུ་གོ་ནི་མ་རེད། རྒྱ་གར་གི་གཞུང་ཟིག་གི་ནང་ན་ལོ་སྐོར་12ཡ་སྟག་ཡོད་རུ་འདུག་ཟེར་རྩིས་ཡོད་ས་ཟིག་དེ་ན་ནི་མི་འཇའ་མོ་ཞིག་འདུལ་བའི་ནང་ན་ནི་མེད་གི། དབུ་མའི་ནང་ན་ནི་མེད་གི། ཤེར་ཕྱིན་གི་ནང་ན་ནི་མེད་གི། དེ་གི་རྒྱུད་སྡེ་གི་ནང་ན་ནི་མེད་ག། དེ་གི་ད་མང་ཟིག་ནང་ན་མེད་བྲིས་ནི་དེ། དེ་འདི་དེ་གི་དེ་ཡོད་ཁ་མདོ་གི་ནང་ན་ཡོད་ཚ་ག། རྣམ་གསལ་སྣང་བརྒྱད་གི་ནང་ན་ཡོད་ཟེར་དུས་རྣམ་གསལ་སྣང་བརྒྱད་དེ་ལ་གཉིས་འགྱུར་གཉིས་ཡོད་ཀྱི་དེ་སྐོར་གོ་རེད། ནག་འགྱུར་གི་ནང་ན་ཡོད་གོ་རེད། ད་ནི་ཡིན་ན་དེ་གི་དེ་གི་ངོ་མ་བཤད་ན་དེ་གི་དེ་རྒྱ་གར་གི་གཞུང་ཟིག་ཡིན་ད། ངོ་མའི་དེ་གི་སངས་རྒྱས་ཀྱི་བཀའ་གི་ནང་ན་ཡོད་འདུག་དེ་རྣམ་གསལ་སྣང་བརྒྱད་དེ་ད་འབྱུང་རྩིས་གི་རིག་གནས་གཉིས་ཀ་བསྡེབས་བཞག་ནི་ཡིན། ད་རུང་ཕྱོགས་གཅིག་གོ་བོ་ནི་མ་རེད། དེ་མོ་ཟིག་རེད། དེ་གི་མདོར་ན་རྣམ་གསལ་སྣང་བརྒྱད་གི་ནང་ན་ཆི་ཟེར་བ་དེ་དེ་དེ་ཤར་སྟོད་གི་སྟག་སྡེ་ལྔ། ཤར་སྨད་གི་ཡོས་སྡེ་ལྔ། ཤར་ལྷོ་མཚམས་ཀྱི་འབྲུག་སྡེ་ལྔ་ཟེར་ལྔ་རེ་ལྔ་རེ་བཞག་བ་དེ། དེ་དེ་ཆི་ཟེར་གྱི་འགྲོ་ཟེར་དུས་དེ་ལོ་ཡོད་དེ་ཐམ་དེ་རེད། བྱི་འདྲ་ཟེར་ན་ཐམ་ཤིང་བྱི། མེ་བྱི། ས་བྱི། ལྕགས་བྱི། ཆུ་བྱི་ལྔ་ཡོད་ཀ། དེ་གླང་ང་ད་ཨ་ན་མ་ན་ཡོད་དྲི། སྟག་ག་ད་ཨ་ན་མ་ན་ཡི་ལྔ་རེ་ལྔ་རེ་ལྔ་རེ་ཡོད་དྲི་ནི། དེ་ཤར་སྟོད་ཀྱི་སྟག་སྡེ་ལྔ། ཤར་སྨད་ཀྱི་ཡོས་སྡེ་ལྔ་ཟེར་ལྔ་རེ་ལྔ་རེ་ལྔ་རེ་བཞག་གོ་ནི། ད་དེའི་ལྔ་རེ་ལྔ་རེ་བཞག་ནི་དེ་མོའི་ལྔ་བ་ཟིག་གི་དེ་གི་ད་དཔེ་ཟིག་བཞག་ན། 12དེ་60ཐམ་པ་རེད། 60ཐམ་པ་རེད། ད་ནི་སྤྱིར་གི་ད་ཁྱེད་རྣམ་པ་ཡང་དེ་ཟེར་དོན་གོ། ས་བདག་དེ་ལ་དེ་གི་དེ་འཕོ་བའི་ས་བདག་ཟེར་རྒྱུ་དང་མི་འཕོ་བའི་ས་བདག་ཟེར་རྒྱུ་གཉིས་ཡོད་ནི་རེད། འཕོ་བའི་ས་བདག་དེ་ས་བདག་རྗེ་བློན་17ཟེར། ཐམ་གི་ཞིག་གི་ཐེ་སེ་ལ་སོགས་པའི་ས་བདག་17དེའི་མྱིང་ང་འཕོ་བའི་ས་བདག་རྗེ་བློན་17ཟེར་ནི་རེད། མི་འཕོ་བའི་ས་བདག་དེ་ལ་ས་བདག་72ཡོད་ནི་རེད། ས་བདག་72ཡོད་དུས་དེ་ཁ་ཅིག་གིས་བརྩིས་ན་དེ་ད་ལྟ་སྟག་སྡེ་ལྔ་ཡོས་སྡེ་ལྔ་ལ་སོགས་པ་ཁུར་ག་རྩི་སྟོན་དྲི། ད་ནི་འབྱུང་རྩིས་ཀྱི་རྒྱུད་ཀྱི་ནང་ན་དེར་གི་ཁུར་ག་རྩི་གི་མེད་གི། དེ་འདི་ཆི་ཟིག་རྩི་ག་གི་ཟེར་དུས་འདིའི་དཀྱིལ་འདི་ན་ཟེར་གོ་གི། དེ་གི་ད་དཔེར་ན་ཤར་སྟོད་ན་སྟག་སྡེ་ལྔ། ཤར་སྨད་ན་ཡོས་སྡེ་ལྔ། འདིའི་དཀྱིལ་ཐིག་འདིའི་སྟེང་ན་སྲིབ་ཀྱི་སྟེང་ན་ཆི་ཟིག་ཡོད་དྲི་ཟེར་དུས་དེ། ཤིང་ཆ་གཉིས་དང་། ཤིང་ཆ་གཉིས་དང་། ཤར་ཕྱོགས་ཀྱི་ས་བདག་12། དེའི་སྟེང་དེ་དེ་གི་ཤིང་ཆ་གཉིས་དེ་ཡོད་རེད། ཤིང་དེ་གི་ཆ་གཉིས། ཤིང་གི་དེ་གི་ས་བདག་ཆ་གཉིས། དེ་གི་ད་འབྲུག་གི་སྟེང་དེ་ན། འདིའི་མཚམས་དེ་ན། ས་ཁམས་གི་དེ་གི་དེ་ས་བདག་དྲུག་དང་། དེ་འཕྲོའི་ས་ཆ་གཅིག། འོ་ད་དེར་གི་རྩིས་ནི་དེ་གི་འདི་ཕྱོགས་བཞི་ཆ་ག་ན་12 12 12རྩིས། མཚམས་ཆ་ག་དྲུག་རེ་དྲུག་རེ་རྩིས། དེ་དེར་གི་དུས་དེ་ད་ས་བདག་དེ་གི་དེ་72ཡོད་དེ། དེ་མྱིང་ང་མི་འཕོ་བའི་ས་བདག་72དེ་དེ་མོ་ཟིག་དེ་གི་རྒྱུད་ཁུར་གི་ནང་ན་ཡོད་ཀྱི་དེ་དེ་མོ་ཟིག་རེད། ཡིན་ན་ཡང་གི་ཅིག་དེ་གི་དེ་སྡེ་སྲིད་གི་བེར་ཀི་ར་ས་ཁ་ཡོད་ནི་མ་རང་། ཤར་སྟོད་གི་སྟག་སྡེ་ལྔ། ཤར་སྨད་གི་ཡོས་སྡེ་ལྔ་བརྩིས་དེ་ཧ་ར་ས་བདག་72ཡིན་གྱི་འགྲིག་ཡོད། བེར་ཀིར་གི་ཧ་ར་བབ་གྲི་ག་དེ་དེ་དེ་མོ་རེད་དོ་གི། ད་ནི་དེ་མོའི་དགོངས་པ་ལེན་གྱིན་ས་མེད་གི། དེ་གི་ཆ་རོ་བརྩིས་དེ་སྡེ་སྲིད་གི་དེའི་བྲི་ས་གི་ཁུངས་འདི་ལྟར་གི་བའི་ཆ་ལྟ་ས་ཡོད་རེད། བེར་ཀིར་གི་དེའི་ས་བདག་72ཟེར་ས་བོ་དེའི་ཁུངས་གི་རྒྱུད་ཁུར་ག་གི་ཆི་ལྟ་ས་བོ་དེ་དེ་དེའི་ནང་བ་དེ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 འི་ད་དཀྱིལ་གི་སྲིབ་ཆ་ཅིག་བཏང་ན་ས་བདག་ཟིག་དེར་གི་གནས་ནི་རེད་བརྩིས། དེ་དེར་གི་སོང་བ་གི་ཡ། ད་དེ་སོ་དེར་གི་གོ་གོ་ས་གི་དེ་གི་ད། ཤར་སྟོད་སྟག་ལ་ཤར་སྨད་ཡོས། ཤར་ལྷོ་མཚམས་ན་འབྲུག་སྡེ་ལྔ། ལྷོ་སྟོད་སྦྲུལ་ལ་ལྷོ་སྨད་རྟ། ལྷོ་ནུབ་མཚམས་སུ་ལུག་གནས་སོ། ནུབ་སྟོད་སྤྲེའུ་ནུབ་སྨད་བྱ། ནུབ་བྱང་ཁྱི་ཡི་གནས་ལུགས་ཡིན། བྱང་སྟོད་ཕག་ལ་བྱང་སྨད་བྱི། བྱང་ཤར་མཚམས་ན་གླང་སྡེ་ལྔ། སྡེ་ལྔ་བརྩིས་དེ་སོང་ཞིག་ཟེར། ད་དེ་ཚོ་དེ་འབྱུང་ཚོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་དག། ཉེ་བར་ལོངས་སྤྱོད་པ་ཡི། འགྲོ་ཀུན་ཚོགས་ལས་འགྲོ་བ་སྒྲོལ་བར་ཤོག། འདི་ལ་སངས་རྒྱས་རྣམས་ལ་ཕྱག་འཚལ། འཇིག་རྟེན།